ཨོ་ཡ། ནི་ཚང་མ་ལ་འཚམས་འདྲི་བདེ་ལེགས་འདུག་ཞུ་ཡོད། ད་དེ་རིང་འདི་ནས་མ་ད་ག་སོང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་འདུག་སེ་ང་དང་རོབ་ཙམ་ཅིག་འདུག་སེ་ཞུས་རེད། ད་ག་སོང་འདུག་སེ་ཁོང་གིས་ཅིག་ཡོན་ཏན་40་མ་དེ་མ་ཅིག་འགྲེལ་བཤད་ཅིག་བྱེད་རོགས་བྱས་ན་ཡག་པོ་འདུག་གསུངས་འདུག་འོ་དེ་བྱེད་དུས། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ཚར་བའི་རྗེས་ལ་ཚུར་སྡོམ་འདྲ་ཞིག་ད་ཡོན་ཏན་40་མ་དེ་གི་ཐོག་ནས་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་སྔ་ཕན་ཆད་བཤད་ཡིན་མིན་དེ་སོང་ཚུར་སྡོམ་འདྲ་ཅིག་ཞུས་བྱས་ཨ་ནི། དེ་ནས་མ་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་སླེབས་སོང་ན་ཡོན་ཏན་40་མ་འོ་དེ་ནས་མཚམས་བཞག་ནས་ཨ་ནི། ཁ་སང་མཚམས་དེ་ནས་ཨ་ནི་ག་རེ་འོ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་བཤད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་འགྲོ་ཚར་བའི་རྗེས་ལ་ཨ་ནི་ཡོན་ཏན་40་མ་ནང་ལ་ཡང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་པ་གི་ཚིག་ཚུར་སྡོམ་འདྲ་ཞིག་བཤད་བྱས་ན་འོ། གང་ལྟར་ཡོན་ཏན་40་མ་དེ། ལམ་རིམ་དེ་རིང་། ཡོན་ཏན་40་མ་མགོ་ནས་མར་ཟེར་བ་ཡོན་ཏན་40་མ་དེ་ནས་མར་ཕྱིན་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཡིན་པ་དེ་ལས་ཡོན་ཏན་40་མ་དེ་མ་དེ་ཟེར་གྱི། ཚིག་འགྲེལ་དང་འོ་ད་དེ་འདྲའི་ཐོག་ནས་མར་ཞུ་བྱས་ཨ་ནི་དེ་ཚར་བའི་རྗེས་ལ་ནི་ཁ་སང་མཚམས་བྱས་ནས་མར་ཞུ་གི་ཡིན། ཨ་ཡ། ཨ་ཡ། ད་དེ་ནས་ག་སོང་འདུག་སེ་མ། ཐོག་མར་མ་ཞུ་བ་དེ་ཙམ་པ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ས་བཅད་ཐོག་མ་དུ་སོང་མ་ད། རྩ་བའི་ས་བཅད་ནི་གཉིས་ཀྱི་ཐོག་ནས་གཙོ་ཞུ་ཡོད་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར། ད་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་འོ་དེ་བསྟན་ཡག་གི་ད་ཡོན་ཏན་40་མ་གི་གཞུང་བྱས་ན། ཨ་ལས་ཡོན་ཏན་40་མ་ཟེར་ཡག་དེ་ཡང་དེ་རེད། རྗེ་རིན་པོ་ཆེ་གི་ཨ་ནི་ག་རེ། གསོལ་འདེབས་ལམ་མཆོག་དགོངས་རྒྱན་ཟེར་བ་ག་ལ་ལམ་རིམ་གསོལ་འདེབས་བ་ཅིག་གསོལ་འདེབས་ལམ་མཆོག་དགོངས་རྒྱན་ཟེར་ཡོད་འོ། རྗེ་རིན་པོ་ཆེ་གི་རྩ་ཡིན་དུ་གསོལ་འདེབས་ལམ་མཆོག་དགོངས་རྒྱན་ཟེར་འོ་ད་དེ་ནི་མ་ཟུར་དུ་མ་ད་དེ་འདྲ་ཞིག་རེད་ཟེར་བ་གང་ད་འོ་དེ་མཛད་པ་པོ་དེ་ད་རྗེ་རིན་པོ་ཆེ་ཆགས་ཡོད་ཟེར་བ་གསོལ་འདེབས་ལམ་མཆོག་དགོངས་རྒྱན་གྱི་འོ་ད་དེ་ནི་མ་ཟུར་དུ་བྱུང་ཡོད་བ། འོ་ད་དེ་རེད་དེ་ཡོན་ཏན་40་མ་དེ་ལས་སྤྱིར་བཏང་འདྲ་བྱས་པ་ན་བྱིན་རླབས་དཔུང་འཇུག་གི་གསོལ་འདེབས་ཟེར་ལ་ན་རེད་བ། བྱིན་རླབས་དཔུང་འཇུག་གི་གསོལ་འདེབས་ཟེར། ད་བྱིན་རླབས་དཔུང་འཇུག་གི་གསོལ་འདེབས་ལ་དེ་ཙམ་པ་ལས། བྱིན་རླབས་ཚང་མ་ཡང་ཕྱོགས་གཅིག་ཏུ་ཡང་སྤུངས་ནས་ཨ་ནི་བྱིན་རླབས་འདི་ཡང་ང་ལ་གནང་རོགས་བྱེད། འདི་ཡང་ང་ལ་དགོས། འདི་ལ་གནང་རོགས་བྱེད་ཟེར་ལ་ན་འོ་སྤུངས་ནས་མ་ཞུ་བ་དེ་ལ་བྱིན་རླབས་དཔུང་འཇུག་ཟེར་ན་རེད་བ། འོ་བྱིན་རླབས་དཔུང་འཇུག་གི་དོན་དག་ལ་དེ་འདྲ་ཅིག་རེད། ཅེས་ད་ཡོན་ཏན་40་མ་དེ་ནང་ལོགས་ད་གང་ལྟར། སྐྱེས་བུ་གསུམ་རེད་བ། ནས་སྐྱེས་བུ་གསུམ་དང་ཨ་ནི་ག་རེ་འོ་ཡ་ད་གསང་སྔགས་རྡོ་རྗེ་ཐེག་པ་དང་བཅས་པ་རེད་བ། རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་དང་བཅས་པ་ཡོངས་སུ་རྫོགས་པ་གི་གང་ལྟར། འོ་ད་གནས་ཚུལ་བསྡུས་ནས་ཨ་ནི་ག་དེ་འདྲ་གི་ཐོག་ནས་ཡོན་ཏན་40་མ་དེ་ཡི་ཐོག་ནས་ཆ་ཚང་བསམ་བློ་གཏོང་གི་ཐུབ་ན་ཡིན་ན་ལམ་རིམ་ཆ་སྐོང་ཡོངས་སུ་རྫོགས་པ་ཅིག་ཆགས་ཀྱི་ཡོད་རེད། འོ་གཅིག་ལ་ནི་ཨ་ནི་ག་ཡོན་ཏན་40་མ་དེ་ད་ག་འདྲ་བྱིན་རླབས་ཀྱི་ཚན་ཁ་ཆེན་པོ་ཞེ་པོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ས་དེ་ཡིན་ད་ཡོན་ཏན་40་མ་ཁོ་རང་ལས་ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་13། མཇུག་གི་བསྔོ་བ་དེ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་བསྔོ་བ་དེ་ཡང་བསྡོམས་ཟིན་ན་ཤོ་ལོ་ཀ་ག་འདྲ་14་མ་གཏོགས་ཡོད་མ་རེད། ཉུང་ཉུང་བྱས། འོ་ཚོད་དོན་དག་གནད་འགག་ང་ཚོས་བསྡུས་ཡོད་དོ་ཉུང་ཉུང་། འོ་དཔེ་མི་སྲིད་ཡག་པོ་ཡོད་རེད། བྱས་ཙང་དེ་ཡིན་དུས་སྔོན་ལ་ཀྱི་ལམ་རིམ་གྱི་སྒྲོམ་གཞི་འདྲ་ཅིག་ཡག་པོ་ཅིག་ངེས་པ་བྱས། དེ་ངེས་པའི་ཐོག་ནས་ཨ་ནི་ཡོན་ཏན་40་མ་ནང་ཚུར་ལམ་རིམ་གྱི་དོན་དག་ཚུར་གང་ཚུར་སྤུངས་བྱས། འོ་ད་དེ་འདྲ་གི་ཆ་རྐྱེན་དེ་འདྲ་འདོན་བྱས་ཨ་ནི་ཆ་སྐོང་བྱས་ན་དཔེ་ཡག་པོ་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་པ་སོང་ཙང་ང་ཐོག་མ་ཨ་ནི་ག་རེ་ཡོན་ཏན་40་མ་ཟེར་དུས་ཀྱི་འོ་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བར་དེ་ལ་ཤོ་ལོ་ཀ་བཞི་འདུག་བ། འོ་ཤོ་ལོ་ཀ་བཞི་ད་དེ་རེད། མ་ཤོད་ཡིན། འོ་ད་དུ་ཟེར་ད་ཞེ་ད་ཡོན་ཏན་40་མ་ནང་བརྗོད་བྱ་ཞལ་འདོན་གསུང་ཉན་ཡིན་ན། ད་ཡོན་ཏན་40་མ་མ་འདོན་སྔོན་ལ་དགའ་ལྡན་ལྷ་བརྒྱ་ཅིག་འདོན་ཐུབ་ན་དཔེ་ཡག་པོ་ཡོད་རེད་ཟེར་བ། ད་སྤྱིར་བཏང་ནང་བརྗོད་ག་རེ་བྱ་ཡིན་རེད་བཤད་པ་ཡིན་ན། ད་རོ་དགེ་ལུགས་པ་གི་ཨ་ནི་ག་རེ་ལུགས་བཤད་པ་ན་ད་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དེ་ད་གང་ལྟར་གལ་ཆེ་ཤོས་འདྲ་གཙོ་བོ་འདྲ་དེ་གང་ལྟར་དགའ་ལྡན་ལྷ་བརྒྱ་དེ་བརྩི་གི་ཡོད་རེད། སྔོན་ལ་དགའ་ལྡན་ལྷ་བརྒྱ་དེ་འདོན་བྱས། དགའ་ལྡན་ལྷ་བརྒྱ་གི་མཇུག་དེ་ལ་ཨ་ནི་དམིགས་བརྩེ་མ་ཐུབ་ཟེར། ཨ་ནི་ཕྲེང་སྐོར་གཅིག་ཟེར་དེ་ནི་བསགས། དེའི་རྗེས་སུ་ལ་ཨ་ནི་ཡོན་ཏན་40་མ་མར་འདོན་བྱས། འོ་དེ་འདྲས་བྱས་ནས་ཨ་ནི་ལམ་རིམ་ཆ་སྐོང་བྱས། འོ་འདུག་སེ་བྱ་གི་ཡོད་རེད། འོ་ད་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། འོ་ཡ་ད་དེ་བཞིན་ད་ཡོན་ཏན་40་མ་དང་པོ། འོ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་གྱི་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ཡ་དེ་རེད་བ། ད་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ད་ཚིག་ཐ་མ་དེ་ཨ་ནི་ག་ལན་གཉིས་དུ་འདོན་ཡག་གི་ལུགས་སྲོལ་ཡོད་རེད་ཕྱག་བཞེས། ལན་དང་པོ་གི་འདོན་པའི་གནས་སྐབས་སུ་ཨ་ནི་ག་རེ། ཨོ་ད་རང་གི་རེ་བ་དྲིན་ཅན་རྩ་བའི་བླ་མ་ད་འདི་གི་སྔོན་ལ་དགའ་ལྡན་ལྷ་བརྒྱ་འདོན་དགོས་ཡོད་པ་སོང་ད་ཨ་ནི་ཚོགས་ཞིང་ཚོ་གསལ་བཏབ་ཡོད་རེད་བ། ཚོགས་ཞིང་གསལ་བཏབ་ཡོད་དུས་ཙམ་པ་ད་ཚོགས་ཞིང་གི་ཨ་ནི་ག་རེ་འོ་ལ་ཨ་ནི་ག་རེ་ཡག་གི་ཚོགས་ཞིང་གི་གཙོ་བོ་ནི་བླ་མ། རང་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ་དེ་ལས་མར་ཨ་ནི་ག་རེ་དེ་གིས་མཚོན་པའི་ཨ་ནི་ཚོགས་ཞིང་སྤྱི་ལ་མར་ཨ་ནི་ག་རེ་དུ་བདུད་རྩི་འབེབས་སྦྱང་བྱེད། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལན་དང་པོ་འདི་འདོན་པའི་གནས་སྐབས་སུ་ཡིན་ནི་མར་ཚོགས་ཞིང་གི་དེ་ཚོགས་ཞིང་ལ་མར་གསོལ་བ་བཏབ་པ་དེ་གི་རྐྱེན་བྱས་ནས་ཨ་ནི་ག་བདུད་རྩི་འབེབས་སྦྱང་གི་བསམ་བློ་བཏང་བྱས། བདུད་རྩི་སྦྱང་གི་བསམ་བློ་བཏང་བྱས། འོ་བདུད་རྩི་འབེབས་སྦྱང་དང་གཅིག་བྱས། ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་འོ་དུ་བསམ་བློ་བཏང་སྒོམ་བྱས། ཨ་ནི་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལན་གཉིས་པ་འདོན་པའི་གནས་སྐབས་སུ་ཨ་ནི་ག་རེ། འོ་དེ་ནི་རང་གི་རྩ་བའི་བླ་མ་དེ་ལ་ཕར་རང་འདྲ་གཉིས་པ་གྱི་མར་ཁྱེར་ནས་ཨ་ནི་ག་རེ་རང་ལ་མར་ཐིམ་ནས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ་བསམ་བྱས། འོ་ད་དེ་འདྲའི་བསམ་བློ་གཏོང་དགོས་ཡོད་རེད། ཚིག་ཐ་མ་ཤོ་ལོ་ཀ་རེ་རེ་གི་ཚིག་ཐ་མ་ཡིན་མདོག་དེ་ལན་གཉིས་གཉིས་འདོན་ཡག་གི་དུ་ཆགས་ཀྱི་ཡོད་རེད། ཡིན་ནའང་ད་ང་ཚོས་གི་བསམ་བློ་གཏོང་ཡག་གི་གོམས་འདྲིས་ཞེ་དྲག་མེད་དུས་ཙམ་པ་ལ་ཁ་ནས་མར་འདོན་དུས་ཙམ་པ་ལ་ཁ་ནས་འདོན་ཡག་དང་བསམ་བློ་བྱེད་པ་ན་བསམ་བློ་གི་རྗེས་མ་ཟིན་པ་དེ་འདྲའི་དཀའ་ངལ་ཡོད་རེད་ཟེར་རེད། དེ་ཡིན་ན་ཡང་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ད་མཚམས་བཞག་བསམ་བློ་བཏང་། བསམ་བློ་ཡོངས་རྫོགས་འཁོར་ཚར་བའི་རྗེས་སུ་ལ་ཡང་ང་ཚོར་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལ་ནོ་དུས་དང་པོ་འདོན་པའི་གནས་སྐབས་སུ་དུས་སུ་གོམས་འདྲིས་བསྟེན་དགོས་ན་ཨ་ནི་གང་ཚང་ཟེར་བློ་གོམས་འདྲིས་ཆགས་སོང་ན་ཨ་ནི་ཀྱི་ཁ་ནས་མར་འདོན་པ་དང་བསམ་བློ་སྙིང་བཞག་བསམ་བློ་འགྱུར་བ་ཆགས་དེ་འདྲ་ཆགས་ཡོད་རེད། ད་ལྟ་ང་ཚོ་ལས་དང་པོ་བའི་གནས་སྐབས་སུ་ཨ་ནི་བསམ་བློ་གི་རྗེས་མ་ཟིན་ཞེས་ཁ་གི་འཇོག་ཞེས་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལབ་ཡིན་དུས་དེ་དུས་བར་དུ་དེ་བསམ་བློ་གི་སྐོར་ར་འཁོར་ཐུབ་ཀྱི་མ་རེད། དེ་ལ་ཡང་དེ་སྲིད་བར་དུ་དེ་མཚམས་བཞག་ནས་རེད་བ། འོ་དེར་བསམ་བློ་བཏང་ཤེས་ན་ཡག་པོ་རེད། འོ་ཡ། ད་དེ་ནས་ཁ་སང་ང་ཚོའི་དུས་སུ་ད་ག་ལམ་རིམ་གྱི་དུས་སུ་མར་རྩ་བའི་ས་བཅད་བྱས་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ས་བཅད་གཉིས་ཡོད་པའི་ནང་ནས། དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ད་དེ་ན་ཡོན་ཏན་གཞིར་གྱུར་མ་ཤོ་ལོ་ཀ་དང་པོ་དེ་ག་རེད་བ། ཡོན་ཏན་གཞིར་གྱུར་དྲིན་ཅན་རྗེ་ཟེར་ཡ་ཤོ་ལོ་ཀ་དང་པོ་དེ་གས་ད་ག་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ད་གང་ད་བློ་སྦྱང་ཚུལ་ཟེར་ན་འདྲ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་ད་གང་ད་དེ་བསམ་པ་སྦྱོང་སྟངས་དེ་འོ་ད་དེ་ཤོ་ལོ་ཀ་དང་པོ་དེ་གསུང་གི་ཡོད་རེད། དེ་ནི་ད་དཔེར་ན་ཤོ་ལོ་ཀ་དང་པོ་དེ་གི་དོན་དག་ར་བྱས་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ལབ་དུས་ཙམ་པ་ལས། ཡོན་ཏན་ཀུན་ལབ་དུས་ཙམ་པ་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ག་འདྲ་ཅིག་ཡིན་པ་ཡིན་ན་རོ། འོ་ད་དེ་ཐམས་ཅད་ཀྱི་འབྱུང་ས་གི་གང་ལྟར་རྩ་བ་ཟེར་ན་འདྲ། གཞི་ཟེར་ད་རྩ་བ་གི་དོན་དག་རོ། འོ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་དེ་ཐམས་ཅད་ཀྱི་རྩ་བ་འདྲ་མ་སོང་དེ། ཨ་ནི་ག་རེ་འོ་ད་བཤེས་གཉེན་བསྟེན་ཚུལ་དེ་ཆགས་ཡོད་རེད། ཡོན་ཏན་ཀུན་གྱི་གཞིར་གྱུར། དྲིན་ཅན་རྗེ་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ད་ཡོན་ཏན་ཐམས་ཅད་འབྱུང་ས་གི་རྨང་གཞི་འདྲ་དེ་ཨ་ནི་ག་རེ་འོ་ད་བཤེས་གཉེན་བསྟེན་ཚུལ་དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་ཨ་ནི་ག་རེ་རང་གི་དགེ་བའི་བཤེས་གཉེན་དེ་ཨ་ནི་ག་རེ་འོ་ཡ་བསམ་པ་དང་སྦྱོར་བ་འོ་ད་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པ་དེ་ཨ་ནི་ག་རེ་འོ་ད་ལམ་གྱི་རྩ་བ། རང་གི་རྒྱུད་ལ་རྟོགས་པའི་ཡོན་ཏན་ག་འདྲ་ཅིག་ཆེ་ཆུང་ག་འདྲ་ཅིག་བཤད་པ་ཡིན་ན་དེ་ཐམས་ཅད་ཀྱི་ཨ་ནི་ག་རྩ་བ་འདྲ་མ་སོང་དེ་ཨ་ནི་ག་བཤེས་གཉེན་བསྟེན་ཚུལ་དེ་ཡིན་པ་སོང་། ད་བཤེས་གཉེན་བསྟེན་ཚུལ་དེ་ཚུལ་བཞིན་དུ་བྱེད་དགོས་ཡོད་པ། ཚུལ་བཞིན་དུ་ཨ་ནི་བསྟེན་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞིག་མཐོང་ནས་ཟེར། རོ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ལེགས་པར་མཐོང་ནས། འོ་མཐོང་ནས། འབད་པ་དུ་མ་ཡིས་ཟེར་ན་འོ་ད་གང་དག་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་དེ་ཨ་ནི་ག་རེ་བཤེས་གཉེན་བསྟེན་ཚུལ་དེ་ཡིན་དུས་ཙམ་པ་ལས་ད་དེ་འདྲ་ཡི་བཤེས་གཉེན་དེ་ཨ་ནི་ག་རེ་འོ་ད་ཀྱི་འབད་པ་དུ་མ་ཡི་སྒོ་ནས་རོ། ད་གང་དག་གུས་སྦྱོར་དང་རྟག་སྦྱོར་གྱི་ཨ་ནི་འབད་པ་དུ་མ་ཡི་སྒོ་ནས་ཨ་ནི་ག་རེ་འོ་ད་བསམ་སྦྱོར་གཉིས་ཀྱི་སྒོ་ནས་ཨ་ནི་ཚུལ་བཞིན་དུ་བསྟེན་པ། འོ་ད་དེ་བསྟེན་གྱི་ཡིན་ཟེར། ཨ་ནི་དེ་ལྟར་བསྟེན་ཐུབ་པ་དེ་ཨ་ནི་ག་རེ་བྱིན་གྱིས་བརླབ་རོགས་ཞེས་ཟེར་ལབ་ན་རོ། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལབ་ན་འོ་ད་གི་ཡིན་ཡ་དེ་ག་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་རོ། ད་ལམ་རིམ་ནང་བཤད་པ་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་དོན་དག་དེ་བསྟན་གྱི་ཡོད་རེད། ད་དེ་སྐབས་སུ་ལ་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལན་དང་པོ་འདོན་པའི་གནས་སྐབས་སུ་ཨ་ནི་ཚོགས་ཞིང་གི་གཙོ་བོ་ནི་ག་བླ་མ་ཐུབ་པའི་དབང་པོ་གིས་མཚོན་པའི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་དེ་ལ་ཡང་གསོལ་བ་བཏབ་བྱས། གསོལ་བ་བཏབ་པ་དེ་ལས་དེ་གི་རྐྱེན་བྱས་ནས་ཨ་ནི་ཐུགས་རྒྱུད་བསྐུལ་ནས་མར་ད་སྐུ་ལས་མར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ། རང་ཡིད་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་ནི་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་རེ་རྟོགས་པ་སྐྱེ་བ་ལ་ཨ་ནི་ག་རེ་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས། ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཨ་ནི་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཆེས་ཆེར་འཕེལ་ཞིང་རྒྱས། ཨོ་ཡ། དེ་ནས་འཕེལ་ཞིང་རྒྱས་ནས་ཨ་ནི་ག་རེ། ད་དེ་ག་ཐོག་ལས་འོ་ད་དེ་འདྲ་གི་ད་གང་ད་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལན་དང་པོ་འདོན་པའི་གནས་སྐབས་སུ་བདུད་རྩི་འབེབས་སྦྱང་བསམ་བློ་དེ་བཏང་། དེ་དང་མཉམ་དུ་བདུད་རྩི་འབེབས་སྦྱང་བསམ་བློ་གཏོང་ཚར་བ་དང་མཉམ་དུ་ལས་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་འོ་ད་རང་གི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་བྱ་སྒོམ་གཅིག་བྱས། འོ་ད་ནི་ག་རེ་བསྟེན་བྱ་དགེ་བའི་བཤེས་གཉེན། ཨ་ནི་ག་རེ་འོ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། འོ་བསྟེན་བྱའི་སློབ་མའི་མཚན་ཉིད། དེ་ཇི་ལྟར་བསྟེན་པའི་ཚུལ། འོ་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་དེ་ཚོ་གང་ག་བསམ་བློ་གཏོང་ཐུབ་ན། དེ་ནི་བསམ་བློ་གཏོང་བྱས། དེ་ནི་བསམ་བློ་གཏོང་ཐུབ་ཀྱི་མི་འདུག་ན་ཡང་ནི་ག་རེ་ན་ཡོན་ཏན་གཞིར་གྱུར་མ་གི་ཚིག་ཟིན་ནང་བཞིན་གྱི་རེ་བ་གང་དང་འོ་ད་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཡིན་པ་སོང་ཙང་ཨ་ནི་ག་རེ་འོ་ད་དགེ་བའི་བཤེས་གཉེན་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་གྱི་ཡིན། ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་ཡིན་པ་ན་ཚུལ་བཞིན་དུ་བསྟེན་གྱི་ཡིན་སྙམ་པའི་འོ་ད་དེ་འདྲ་གི་ཐོག་ནས་འོ་ད་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་རེ་ཆོས་སྐོར་དེ་ལས་བྱ་སྒོམ་བྱས། དེ་ནས་ག་རེ། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ལན་གཉིས་པ་འདོན་པའི་གནས་སྐབས་སུ་ཨ་ནི་དེ་འདྲ་ཡིན། དེ་རང་གི་དྲིན་ཅན་རྩ་བའི་བླ་མ་དེ་ལས་རང་འདྲ་གཉིས་པ་ཅིག་མར་ཁྱེར་ནས་ཨ་ནི་ག་རང་ལ་མར་ཐིམ་ནས་ཨ་ནི་རྒྱུད་བྱིན་གྱིས་བརླབས་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ་ནས་བཏང་ན་འོ་ད་དུ་བསམ་གཏོང་དགོས་རེད། ཨ་ཡ། ད་དེ་ནས་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་ཡ་དེ། འོ་ད་དེ་ད་ལམ་རིམ་གྱི་རྩ་བའི་ས་བཅད་གཉིས་པ། ས་བཅད་དང་པོ་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་དེ་ནས་ག་རེ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཨ་ནི་ག་རེ། གཉིས་རེད་བ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ཡ་དེ་ལ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པ། འོ་དལ་བའི་རྟེན་ལ་སྙིང་པོ་རོ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ས་བཅད་གཉིས་ཀྱི་ནང་ནས། ས་བཅད་དང་པོ་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར། འོ་དེ་གི་དོན་དག་བཤད་ཀྱི་ཡོད་རེད་ཟེར་རོ། ད་ད་ལྟ་དལ་འབྱོར་གྱི་ལུས་རྟེན་འདི་ཡི་ཐོག་ནས་ཨ་ནི་ག་སྙིང་པོ་ལེན་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་བཤད་ཡག་གི་ཨ་ནི་ག་རེ་བསྐུལ་ཡག་དེ་ལས། ཨ་ནི་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར། ཤོ་ལོ་ཀ་གཉིས་པ་དེ་གས་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར་གྱི་འོ་ད་དེ་ཆགས་ཡོད་རེད། ཨ་ཡ་ད་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་ཟེར་ཡ་ད། ད་ལྟ་རོ། ད་ལྟ་ང་ཚོ་གི་ལུས་རྟེན་འདི་ཨ་ནི་ག་དལ་འབྱོར་གྱི་ལུས་རྟེན་འདི་ཡི་སྟེང་ལ་སྙིང་པོ་ལེན་འདོད་ཀྱི་ཨ་ནི་ག་རེ་འོ་ད་ཀྱི་བསམ་བློ་ཅིག་ཡོང་བ་བྱས་པ་ལ་ཨ་ནི་ག་རེ་དལ་འབྱོར་དོན་ཆེན་རྙེད་དཀའ་འོ་དེ་བསམ་བློ་གཏོང་དགོས་ཡོད་རེད། དེ་ཡིན་དུས་ད་ཤོ་ལོ་ཀ་གཉིས་པ་དེ་གས་འོ་ད་དལ་འབྱོར་དོན་ཆེན་རྙེད་དཀའ་དེ་གསུང་གི་ཡོད་རེད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་དེ་གས་ཨ་ནི་ག་དལ་འབྱོར་ངོས་བཟུང་ནས་རེད་བ། འོ་ད་ལྟ་ང་ཚོ་གི་རྙེད་དེ་གའི་ལུས་རྟེན་འདི་འོ་ད་ནི་ག་རེ་ད་གང་ལ་ལུས་རྟེན་འདི་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད་བ། འོ་ད། དལ་འབྱོར་ངོས་བཟུང་བ་བྱས། ཨ་ནི་ག་རེ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་ལ་དེ་བསམ་པ་ལས་ཨ་ནི་ག་རེ། དལ་འབྱོར་ངོས་བཟུང་དོན་ཆེ་བ་བསམ་བློ་བཏང་བྱས། ཨ་ནི་ཤིན་ཏུ་རྙེད་དཀའ་བ་ཟེར་དེ་བསམ་པ་ལས་ཨ་ནི་ག་རེ་རྙེད་དཀའ་བ་རོ། དལ་འབྱོར་ངོས་བཟུང་བ་དོན་ཆེ་བ་རྙེད་དཀའ་བ་ཟེར་ལ་ནོ། ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་དལ་འབྱོར་ངོས་བཟུང་བ་དེ་གས་ཨ་ནི་ག་རེ་ཆོས་སྒྲུབ་ནུས་པ། འོ་ཡ། ད་དལ་འབྱོར་ངོས་བཟུང་བ་དལ་འབྱོར་དོན་ཆེ་བ་བསམ་པ་དེ་གས་ཆོས་བྱེད་དགོས་པ། ཨ་ནི་ག་རེ་ཤིན་ཏུ་རྙེད་དཀའ་བ་བསམ་པ་དེ་གས་ཨ་ནི་ག་རེ་འོ་ཡ། ཆོས་བྱེད་དགོས་པ་ཙམ་དུ་མ་ཟད་པ་ཨ་ནི་ཆོས་ད་ལྟ་ཉིད་དུ་བྱེད་དགོས་པ་རོ། ཚེ་འདི་ལ་བྱེད་དགོས་ཀྱི་ཡོད་པ་འོ་ད་དུ་བྱས་ནས་རོ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་ཟེར་དེ་གས་གང་ལྟར་དལ་འབྱོར་ངོས་བཟུང་བ་དོན་ཆེ་བ་རྙེད་དཀའ་བ་བསམ་པ་ཟེར་གསུངས་ཡོད་པ་འོ་དེ་གི་དོན་དག་གསུངས་ནས། ད་དེ་འདྲའི་དལ་འབྱོར་གྱི་ལུས་རྟེན་དེ་ཨ་ནི་ག་རེ་འོ་ད་རྙེད་དཀའ་བ་ཙམ་དུ་མ་ཟད་དོན་ཆེ་བ་འོ་ད་དེ་འདྲའི་གི་དེ་འདྲ་ཡིན་པ་དེ་སོ་སོ་གི་ཡག་པོ་ཤེས་པ་བྱས་ནས་ཨ་ནི་ག་རེ་ཉིན་དང་མཚན་འོ་ད་ཆུ་ཚོད་24གི་རིང་ལ་རོ་གང་ལྟར་ཉིན་མཚན་ཀུན་ཏུ་ལས་ཨ་ནི་ད་ལུས་རྟེན་དེ་འཕྲོ་བརླག་མ་འགྲོ་བ་ད་གང་ལྟར་ཀྱི་ལུས་རྟེན་རྩ་ཆེན་པོ་འདི་ཡི་སྟེང་ལ་ཨ་ནི་སྙིང་པོ་ཡག་པོ་ཅིག་ལེན་གི་ཡིན་སྙམ་པའི་འོ་ད་བསམ་བློ་དེ་ཤུགས་དྲག་པོ་ཅིག་མ་ཡིན་པ་དེ་ལས་ཨ་ནི་ག་རེ་དལ་འབྱོར་ངོས་བཟུང་བ་དོན་ཆེ་བ་རྙེད་དཀའ་བ་བསམ་པ་ཟེར་ལ་ནི་འོ་ད་དུ་ག་སོང་ལམ་རིམ་ནང་དུ་ཟིན་པ་སོང་རྙེད་དཀའ་བ་བསམ་པ་དེ་ལ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ངོ་བོའི་སྒོ་ནས་རྙེད་དཀའ་བ་དཔེ་ཡི་སྒོ་ནས་རྙེད་དཀའ་བ་འོ་དེ་སོང་བསམ་བློ་བཏང་ནས་འོ་ད་དེ་ད་ནི་ག་དལ་བའི་རྟེན་དེ་ཨ་ནི་ག་རེ་དོན་མེད་ཆུད་ཟོས་སུ་མ་བཏང་བ་དོན་དང་ལྡན་པ་དོན་ལྡན་གྱི་སྙིང་པོ་ལེན་པ་ཅིག་བྱེད་ཀྱི་ཡིན་སྙམ་པའི་ད་བསམ་བློ་ཤུགས་དྲག་པོ་ཅིག་མ་ཤེས་ཀྱི་བར་དུ་ལ་འོ་ད་ནི་ ག་རེ་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ་རྒྱུན་ཆད་མེད་པའོ། ད་དེ་འདྲ་ཅིག་ཤར་བ་ཅིག་ཨ་ནི་ག་རེ་བྱིན་གྱིས་བརླབ་རོགས་བྱེད་ཟེར་ལ་ཡང་གསོལ་བ་བཏབ་བྱས། ཨ་ནི་ཡང་བདུད་རྩི་འབེབས་སྦྱང་བྱས། འོ་ད་བདུད་རྩི་འབེབས་སྦྱང་བྱས་པ་ཚར་བ་དང་མཉམ་དུ་ལས་ཨ་ནི་ག་རེ་དལ་འབྱོར་དོན་ཆེན་རྙེད་དཀའ་ཡི་སྐོར་ལས་ཨ་ནི་བཤར་སྒོམ་ཞིག་བྱས། འོ་དེ་ནས་ག་རེ་རྒྱུན་ཆད་མེད་པར་ཤར་བར་བྱིན་གྱིས་རློབས་ལན་གཉིས་པ་གི་ཚེ་ཨ་ནི་ག་རེ་ཡིན་ནའི་ཨ་ནི་ག་རེ་ཚོགས་ཞིང་ལས་མར་རང་འདྲ་གཉིས་པ་ཅིག་མར་བྱུང་ནས་ཨ་ནི་རང་ལ་ཐིམ་ནས་ཨ་ནི་མར་འོ་དལ་འབྱོར་དོན་ཆེན་རྙེད་དཀའ་གི་ཨ་ནི་ག་རྟོགས་པ་ཁྱད་པར་ཅན་རྒྱུད་ལ་ཤར་གི་འོ་འདུག་སེ་དམིགས་པ་བྱས་བྱས་ནས་འོ་ད་འདུག་སེ་འགྲོ་དགོས་ཀྱི་རེད། ཧ་ཡ། རྒྱུན་ཆད་མེད་པར་ཤར་བར་བྱིན་གྱིས་རློབས་ཟེར། ད་དེ་ནས་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན་ཟེར། འོ་དེ་ནས་མར་ནི་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། དེ་ནས་ག་རེ། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་བའོ། ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཨ་ནི་ག་རེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ན། ད་སྙིང་པོ་ལེན་འདོད་ཀྱི་བསམ་པ་དེ་ཤུགས་ཆེན་པོ་སྐྱེས་སོང་ན། ད་སྙིང་པོ་ག་རེ་ལེན་དགོས་ཟེར་ན་ཨ་ནི་ག་རེ་སྐྱེས་བུ་གསུམ་གྱི་ནི་ག་རེ་ལམ་དེ་ད་ཉམས་སུ་ལེན་དགོས་ཀྱི་རེད། འོ་དེ་ནི་ད་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ལ་ཨ་ནི་ག་རེ་ཉམས་སུ་ལེན་པ་ལ། དེ་ནས་ག་རེ་ད་དེ་ནས་མར། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན་ཟེར་ད་གི་འོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་འདི་ཡོད་བ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བཤད་པ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ལ་ན། འོ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བཤད་པ་དེ་རེད་བ། འོ་ཡ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བཤད་པ་དེ་ད་འདི་ནས་མར་གསུང་གི་ཡོད་རེད། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར། འོ་ད་ཚིག་རྐང་དང་པོ་དེ་གཉིས་ཀྱིས་ཨ་ནི་ག་རེ་འཆི་བ་མི་རྟག་པ་རེད་བ། འོ་འཇིག་རྟེན་ཕྱི་མ་དོན་གཉེར་གྱི། འོ་ད་ནི་ག་རེ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་ལ་འདི་ཙམ་པ་ལ་ད་འཆི་བ་མི་རྟག་པ་རེད་བ། ད་ནི་རིང་པོ་མི་ཐོགས་པ་དུ་འཆི་དགོས་རེད་ཟེར་བ་གང་དག་འོ་འཆི་བ་དེ་རྗེས་སུ་དྲན་སོང་ན་ཨ་ནི་ག་རེ། ཚེ་འདི་བདེ་བ་གི་གྲ་སྒྲིག་ཏུ་མ་བྱས་ནས་ཨ་ནི་འཇིག་རྟེན་ཕྱི་མ་དོན་དུ་གཉེར་བའི་དོན་གཉེར་གྱི་ཨ་ནི་བསམ་པ་དེ་སླེབས་ཡོད་རེད། འོ་དེ་ཡིན་ན་ད་འཆི་བ་མི་རྟག་པ་བསམ་སྟེ། འོ་ད་དེར་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་ན། ད་ལུས་དང་སྲོག་སོགས་གང་ག་ཆུ་ཡི་ཆུ་བུར་ནང་བཞིན་བས་ཅིག་འཇིག་ཆོག་ཆོག་པ་ད་རོ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་མྱུར་དུ་འཇིག་པའི་ཨ་ནི་ག་འཆི་བ་དང་རྗེས་སུ་དྲན་བྱས། འོ་ཡ་ད་དེ་གི་འཆི་བ་མི་རྟག་པ་སྒོམ་པ་དེ། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་དེ་གི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བཤད་པ་ཟེར་ལ་ནོ། ད་འཆི་བ་མི་རྟག་པ་ལ་བསམ་བློ་གཏོང་གི་ཡོད་ན། ཨ་ནི་ག་ཕྱི་མ་དོན་དུ་གཉེར་བའི་དོན་གཉེར་གྱི་ཨ་ནི་བསམ་པ་དེ་སླེབས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ཙམ་པ་ལ་ན་ཚིག་རྐང་དེ་གཉིས་ཀྱིས་འོ་འདི་ནི་འཆི་བ་མི་རྟག་པ་སྒོམ་དུ་བསྟན་གྱི་ཡོད་རེད། ཡ། འོ་ཡ། ད་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ། ད་འཆི་བ་མི་རྟག་པ་བསམ་པ་དེ་གིས་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་དེ་བཤད་ནས་ད། འཇིག་རྟེན་ཕྱི་མ་དོན་དུ་གཉེར་གྱི་བློ་དེ་བཤད་ནས་ད་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་ན། འོ་ཡ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་བཞི་པ་བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིན། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་ཟེར་ལ་ན། འོ་ད་དེ་མན་ཆད་དེ་གས། འོ་ཡ། དེ་ནི་ག་རེ། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་དང་ཨ་ནི་ག་རེ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་གཉིས་དེ་གསུང་གི་ཡོད་རེད། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་འཆི་བ་མི་རྟག་པ་བཤད། ད་ནི་འཆི་བ་དྲན་པའི་རྗེས་སུ་ལས་ད་འཆི་བའི་རྗེས་སུ་ལས་ཨ་ནི་ག་རེ། འོ་ཡ། ད་རིག་པ་དེ་རྒྱུན་ཆད་དུ་མི་འགྲོ་བ་ཨ་ནི་སྐྱེ་བ་ཅིག་ལེན་དགོས་ཀྱི་ཡོད་རེད། ཤི་བའི་རྗེས་སུ་ལུས་དང་གྲིབ་མ་ནང་བཞིན་བྱས་ནས་རེད་བ། སོ་སོ་གི་ལུས་དེ་ག་བ་སླེབས་ད་ན་ལུས་དེ་གི་གྲིབ་མ་དང་མཉམ་དུ་སླེབས་བསྡད་པ་ནང་བཞིན་བྱས་ནས་རེད་བ། འོ་ད་ཤི་བའི་རྗེས་སུ་ལས། ཨ་ནི་ག་རྣམ་ཤེས་དེ་མེད་དེ་མི་འགྲོ་བ་ཨ་ནི་ག་རེ། འོ་ཡ། ནི་ག་རེ་དུས་སུ་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱར་གྱི་ཡོད་རེད། གང་ལྟར་ལས་ཀྱི་རྗེས་སུ་འབྲངས་ནས་རེད་བ། འོ་ད་ནི་ག་རེ་ལུས་དང་གྲིབ་མ་ནང་བཞིན་བྱས་ནས་རེད་བ། འོ་ཡ། ལུས་དང་གྲིབ་མ་ནང་བཞིན་བྱས་ནས་ད། འོ་ཡ། ག་རེ། འོ་ད་སོ་སོ་གི་ལས་བཟང་པོ་ཞིག་བསགས་ཡོད་ན། འོ་ད་ནི་ག་རེ་དེ་གི་འབྲས་བུ་དེ་ལས་ཨ་ནི་ག་རེ། འོ་ཡ། ད་ཡག་པ་ཅིག་དང་ལས་སྡུག་ཅག་ཞིག་བསགས་ཡོད་ན་དེ་གི་འབྲས་བུ་ངན་པ། འོ་ད་དེ་དཀར་ནག་གི་ལས་འབྲས་གཉིས་པོ་དེ་ལུས་དང་གྲིབ་མ་བཞིན་དུ་ཨ་ནི་ག་གང་ལྟར་མི་འབྲལ་བ་ཨ་ནི་དུས་སུ་འགྲོགས་པ་རེད་བ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་ཟེར། འོ་ཡ། ད་ཤི་བའི་རྗེས་སུ་ལས་དེ་རྣམ་ཤེས་དེ་རྒྱུན་ཆད་དུ་མི་འགྲོ་བ་ཨ་ནི་སྐྱེ་བ་ཅིག་ལེན་དགོས་ཡོད་རེད། སྐྱེ་བ་ལེན་འོང་དུས་ཙམ་པ་ལས་སྐྱེ་ས་དེ་ལས་ཨ་ནི་ག་རེ་བདེ་འགྲོ་དང་ངན་འགྲོ་གཉིས་བཤད། བདེ་འགྲོ་བཤད་ཡ་དེ་ལས་ཨ་ནི་ག་རེ་ནག་པོ་གི་ཨ་ནི་ག་རེ་ལས་མི་དགེ་བ་དེ་འདྲ་བསགས་པ་ཡིན་ན་ཨ་ནི་ག་རེ་ངན་འགྲོ་བཤད་ཡ་དེ་འདྲ་དང་། འོ་དཀར་པོ་དགེ་བའི་ལས་བསགས་པ་ཡིན་ན་ཨ་ནི་བདེ་འགྲོ་བཤད་པ། འོ་ད་དེ། འོ་དཀར་པོ་དང་དཀར་པོའི་ལས་འབྲས་དང་ནག་པོའི་ལས་འབྲས་དེ་ལུས་དང་གྲིབ་མ་བཞིན་དུ་རེད་བ། གང་ལྟར་འོ་ད་དུས་སུ་ཁ་མ་བྲལ་བྱས་ནས་འོ་ད་དུས་སུ་འགྲོ་དགོས་ཡོད་པ་དེ། འོ་ད་དེ་བསམ་བློ་བཏང་ནས་ཨ་ནི་ག་རེ་ཤི་བའི་རྗེས་སུ་ལས། ནི་ག་རེ་ནག་པོའི་གི་ལས་ཀྱི་འབྲས་བུ་ངན་སོང་དུ་སྐྱེས་སོང་ན། འོ་ད་ནི་ངན་སོང་གི་སྡུག་བསྔལ་དུ་བསམ་བློ་བཏང་བྱས། ད་ནི་ངན་སོང་གི་སྡུག་བསྔལ་དེ་ལ་ད་སོ་སོ་རང་ངན་སོང་ལ་སྐྱེས་ཡོད་མ་རེད་དེ། ཡིན་ན་ད་ངན་སོང་སྐྱེ་ཡག་གི་རྒྱུ་དུ་སོང་། ཨ་ནི་ག་བསགས་ལ་མ་ཉམས་པ་འོ་མང་པོ་ཡོད་པ་སོང་ཙང་། འོ་ད་དེ་ནི་དབུགས་ཆད་མ་ཐག་ཏུ་ལ་ངན་སོང་ལ་སྐྱེ་ཡག་ཐག་ཆོད་དུ་འདུག་དེ་ད་ངན་སོང་ལ་སྐྱེས་ན་སྡུག་བསྔལ་བཟོད་གླགས་མེད་པ་དེ་འདྲ་ཅིག་འདུག་དེ་ཡིན་དུས་ད་ག་རེ་ངན་སོང་གི་སྡུག་བསྔལ་དེ་ལས་སྐྱོབ་པའི་ཨ་ནི་སྐྱབས་ཅིག་འཚལ་ནས་རོ། འོ་ད་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ནས་རོ། འོ་ད་ཤི་ནས་སྐྱེ་བ་རྗེས་མ་ངན་སོང་ལ་མི་སྐྱེ་བ་ཨ་ནི་ག་རེ། འོ་ནི་ག་རེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་པ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ། འོ་ཡ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། ལུས་དང་གྲིབ་མ་བཞིན་ཟེར་ན་རོ། ལུས་དང་གྲིབ་མ་བཞིན་དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་ཟེར། དེ་གི་ད་དེ་བར་དུ་སྐྱབས་འགྲོ་གི་དོན་དག་དེ་བསམ་བློ་གཏོང་དགོས་ད། འོ་ཡ། དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་། དེ་ནས་ག་རེ། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པར་དང་པོ་ཉིད་ནས་ཉེས་པའི་ཚོགས། ཀྱི་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་ནས། འོ་ད་ཨ་ནི་ག་རེ། འོ་ཡ། བདེ་ལེགས་ཐམས་ཅད་ཀྱི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བྱེད་པ་ཟེར་ལ་ནི། འོ་ད་དེ་སྐྱབས་འགྲོ་དེ་ཚིག་གི་ད་ན་ཡོན་ཏན་གཞིར་བྱས་མ་ཚིག་དེ་གི་དངོས་སུ་ཟིན་གི་མི་འདུག་དེ་ཡིན་ན་ཡང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་ཨ་ནི་ག་རེ་སྐྱབས་འགྲོ་དང་ལས་འབྲས་ཟེར་གཉིས་ཡོད་དེ་རོ། འོ་ད་དེ་བར་དུ་སྐྱབས་འགྲོ་དེ་བྱ་དགོས་ས་རེད་རོ། འོ་ཡ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་ཟེར། ངེས་པ་བརྟན་པོ་རྙེད་ནས་ཟེར་དང་། འོ་ངེས་པ་བརྟན་པོ་རྙེད་ནས་ཟེར་དེ་བར་དུ་དེ་ལ་ཨ་ནི་ག་རེ་སྐྱབས་འགྲོ་བྱས། འོ་ད་ངེས་པ་བརྟན་པོ་རྙེད་པའི་རྗེས་སུ་ལ་ཨ་ནི་ག་རེ་ད་སྡིག་པ་མི་དགེ་བ་ཨ་ནི་ག་ཆུང་ཆུང་ཅིག་ཡིན་ན་སྤང་གང་ཐུབ་ཅི་ཐུབ་བྱས་ནས་སྤང་བ་དང་། ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། ཨ་ནི་དགེ་བའི་ཚོགས་དགེ་བ་ཅིག་ཡིན་ན་ཨ་ནི་ག་དགེ་བ་ཆུང་ཆུང་ཅིག་ཡིན་ན་སྒྲུབ་གང་ཐུབ་ཅི་ཐུབ་བྱས་ནས་འོ་ད་བསྒྲུབས་ནས། འོ་ད་དུས་རྟག་ཏུ་ལས་སོ་སོ་སེམས་ལ་རོ་ད་དྲན་པ་དང་ཤེས་བཞིན། འོ་དེ་ནི་ག་རེ་འོ་ད་ཁྲེལ་རྔམ་དང་བཅས་པའི་ཐོག་ནས་ཨ་ནི་ག་བག་དང་ལྡན་པ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་དེ་འདྲ་ལྡན་པ་ཡོང་བ་ཞིག་ཨ་ནི་བྱིན་གྱིས་བརླབ་རོགས་ཞེས་ཟེར་ཡ་གསོལ་བ་བཏབ་བྱས། ཨ་ནི་བདུད་རྩི་འབེབས་སྦྱང་བྱས། འོ་བདུད་རྩི་འབེབས་སྦྱང་བྱས་པའི་རྗེས་ལ་ཨ་ནི་ག་རེ་དེ་ག་ཏོ་ལས་འཇིག་རྟེན་ཕྱི་མ་བདེ་བའི་ཐབས་དང་སྐྱབས་འགྲོ་དང་ལས་འབྲས་ཀྱི་འོ་དེ་ལ་བྱ་སྒོམ་བྱས། ད་ནི་ད་དོ་ལྡན་ལན་གཉིས་པ་ཡིན་ནི་ག་སོ་ཨ་ནི་ག་རང་འདྲ་གཉིས་པ་དེ་མ་ཚོགས་ཞིང་ལ་མ་རང་འདྲ་གཉིས་པ་བྱས་ནས་མ་རྒྱུད་བྱིན་གྱིས་བརླབས་པ་འོ་དུ་བསམ་གཏོང་བྱས་ན། འོ་ད་དེ་བར་དུ་ལས། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་དེ་བར་དུ་ལས་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ན་ད་ག་སོང་དུ། འོ་ལམ་རིམ་གྱི་མ་འགྲེལ་བཤད་ཞུ་བདེ་བ་འོ་ད་དེ་ཡན་ཆད་ལས་གང་དག་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ན་འོ་ད་དེ་ཆགས་ཡོད་རེད། འོ་ཡ། འོ་ཡ། འོ་ཡ་ཡ། འོ་ཡ། ད་དེ་བར་དུ་ལས་ཡོན་ཏན་གཞིར་གྱུར་མ་གི་རོ། འོ་ཡ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ལབ་ན་རོ། འོ་དེ་བར་གྱི་ད་ཡོན་ཏན་གཞིར་གྱུར་མ་རོ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་ཤོ་ལོ་ཀ་དང་པོ་དེ་གི། འོ་ཡ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་ཤོ་ལོ་ཀ་གཅིག་དེ་གི་ཨ་ནི་ག་དལ་འབྱོར་དོན་གཉེར་རྙེད་དཀའ་བྱས། དེ་ནས་ག་རེ་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་ད་དེ་ནས་མ་ཕྱིན་ན་རོ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་ལབ་ན་རོ། ཤོ་ལོ་ཀ་གསུམ་ཙམ་ཞིག་མི་འདུག་ཉིན་མཚན་ཀུན་ཏུ་རོ། གཅིག་གཉིས་གསུམ་བཞི་ལྔ་དྲུག་བཞི། བདུན་བཞི་བརྒྱད། འོ་ཡ། ཤོ་ལོ་ཀ་གཉིས་རེད་དོ། བཞི། ཡ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། འོ་དེ་རེད་ཤག་འོ་དེ་བྱས་ཏེ་ད་ཤོ་ལོ་ཀ་དང་པོ་དེ་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱས། ཤོ་ལོ་ཀ་གཉིས་པ་དེ་གི་དལ་འབྱོར་དོན་གཉེར་རྙེད་དཀའ་བྱས། ད་དེ་ནས་ཤོ་ལོ་ཀ་གཉིས་དེ་གི་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ལབ་ན་འོ་ད་དུ་བསྟན་ཡོང་དོ། འོ་ད་དེ་བྱས་ནས་གང་ལྟར་ཀྱང་ད་ཤོ་ལོ་ཀ་དུ་སེ་བཞི་འདྲ་ཡིན་དོ། འོ་ཤོ་ལོ་ཀ་བཞི་པོ་དེ་གི་གང་ལྟར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་། ཨ་ནི་བསྟེན་ནས་བློ་ཇི་ལྟར་སྦྱང་ཡའི་རིམ་པ་དེ་ལ་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དེ་ལ། དེ་ནས་གི་དལ་འབྱོར་དོན་གཉེར་རྙེད་དཀའ་བྱས། དེ་ནས་ག་རེ་ཤོ་ལོ་ཀ་གཉིས་དེ་གི་འོ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་འོ་ད་དུ་བསྟན་བྱས་ན་འོ་ད་དེ་ནས་ཡིན་ས་རེད། བྱས་ཙང་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཉམས་སུ་ལེན་པའི་གནས་སྐབས་སུ་ད་གང་ལྟར་ཉམས་ལེན་གྱི་དངོས་གཞི་ར་དེ་ད་གང་ལྟར་སྐྱབས་འགྲོ་དང་ལས་འབྲས། འོ་ཡ། དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱ་དེ་རེད་ཟེར། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་ད་སྐྱབས་འགྲོའི་བསླབ་བྱ་དེ་ལས་ནི་ག་རེ་འོ་ཡ་དགེ་སྡིག་སྤང་བླང་ཚུལ་བཞིན་དུ་འོ་ད་སྒྲུབ་པ་དེ་རེད་ཟེར། ད་དེ་ཡིན་དུས་ད་ཆོས་ལག་ལེན་གྱི་ཐོག་མ་དེ་ཨ་ནི་ག་རེ་ལས་འབྲས་ཟེར་ལབ་ན་འོ་ད་ཆོས་ལག་ཏུ་ཕར་ལེན་ཡ་དེ་ལས་ཨ་ནི་ ཐོག་མ་དེ་ག་ལ་ལས་འབྲས་ནས་འགོ་བཙུགས་དགོས་རེད་གསུང་གི་ཡོད་རེད། འོ་དེ་ཡིན་ན་ད་ནག་པོ་སྡིག་པ་མི་དགེ་བའི་རེད་བ། ནག་པོའི་ལས་ལམ་གང་ཡིན་པ་དེ་ཐམས་ཅད་ཨ་ནི་སྤང་གང་ཐུབ་བྱས་ནས་སྤང་བྱས། དཀར་པོའི་ལས་ལམ་གང་ཡིན་པ་དེ་ཐམས་ཅད་འོ་ད་སྒྲུབ་གང་ཐུབ་བྱས་ནས་སྒྲུབ་བྱས་ནས་རེད་བ། འོ་ད་ཉིན་རེ་བཞིན་དུ་རེད་བ། འོ་ད་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱེད་ཡ་དེ། འོ་ད་འདི་སྐྱེས་བུ་ཆུང་ངུ་གི་ཉམས་ལེན་རེད་མ་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་ན་འདྲ། སྐྱེས་བུ་ཆུང་ངུ་ཟེར་ན་འདྲ། འོ་ད་ཉམས་ལེན་དངོས་གཞི་རེད་ད་དེ་རེད་ལ། འོ་ད་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱེད་ཡ་ད་དེ་ཆགས་ཀྱི་ཡོད་རེད། འོ་ཡ། འོ་ད་འདི་བྱས། ད་རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་ལ། ད་གང་ལྟར་བྱིན་གྱིས་རློབས་བྱིན་གྱིས་རློབས་དེ་གསུམ་གང་ཡིན་པ་དེ་ལ་ནི་ལན་གཉིས་གཉིས་འདོན་བྱས་ཏེ། གང་ལྟར་ལན་དང་པོ་གི་གནས་སྐབས་སུ་བདུད་རྩི་འབེབས་སྦྱང་དང་དེ་གའི་ཨ་ནི་ག་རེ་བཤགས་སྐོང་བྱས། ལན་གཉིས་པའི་གནས་སྐབས་སུ་ཨ་ནི་ག་ཚོགས་ལས་མ་རང་འདྲ་གཉིས་པ་བྱས་ནས་ཨ་ནི་ག་རྒྱུད་བྱིན་གྱིས་བརླབས་པ། ཨ་ནི་རང་རྒྱུད་ལ་ཨ་ནི་ག་དེ་དང་དེ་ཡི་རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེས་སོང་ཙང་ན། འོ་ད་དེ་ཚང་མ་གཅིག་གཅིག་པ་དུ་འགྲོ་གི་རེད། ད་དེ་ནས་མ་དེ་བཞིན་འོག་དེ་ལ་སྐྱེས་བུའི་མི་མངོན་སྡུག་བསྔལ་ཀུན་གྱི་སྒོ་ཟེར། དེ་ནས་མ་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱོང་དེ་གསུང་གི་ཡོད་རེད། ད་དེ་རྗེས་མ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ང་ཚོ་འདི་ན་ལམ་རིམ་དེ་མ་ཞུ་ཚར་ཡོད་ཀྱི་ལ་ཡང་ཕེབས་ཚུལ་སྡོམ་རེད་བ། འོ་དེ་ནས་མ་ཞུ་ཅི་བྱས་ན། ད་དེ་ནས་ཁ་སང་གི་ད་གང་ལྟར་ལམ་རིམ་འོ་དེ་ལམ་གི་རེད་བ། འོ་ད་མཚམས་དེ་ནས་མ་ཞུ་གི་ཡིན། ཚར་སོང་དགེ་བཤེས་ལགས། འོ་ཡ། ད་ཁ་སང་ང་ཚོའི་བདེ་ལམ་གྱི་མཚམས་འདི་ལས་རེད་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གི་བློ་སྦྱང་བ་དེ་ལས། འོ་ཡ། སྦྱོར་བ་དངོས་གཞི་མཇུག་ཟེར་ན། དངོས་གཞི་དེ་ལས་འཆི་བ་མི་རྟག་པ་བསམ་པ། ངན་འགྲོའི་སྡུག་བསྔལ་བསམ་པ། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱང་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་ལ་ན། བཞི་པ། ལས་འབྲས་ལ་ཡིད་ཆེས་དད་པ་བསྐྱེད་པ་དེ་ཁ་སང་མ་གཅིག་ཏོག་ཙམ་ཀློག་ཀློག་ཡིན་བསམ་བསམ་གྱི་རེད་བ། ཆ་ཚང་གི་ཀློག་རྒྱུ་མ་བྱུང་ཡིན་ས་ཡོད་བསམ་བསམ་གྱི་ཡོད། ད་ཡང་ཤ་གི་མ་ལ་ཀློག་ཡིན་ཟེར་བ། འོ་ཡ། བཞི་པ་ནི། ད་བཞི་པ་དེ་རེད་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་དེ་རེད་བ། འོ། སྤྱི་བོར་བླ་མ་ལ་དགོངས་བཞིན་པའི་ངང་ནས་འདི་ལྟར་བསམ་སྟེ་ཟེར། རྒྱལ་བའི་གསུང་རབ་ལས། རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཁོ་ན་འབྱུང་ཞིང་སྡུག་བསྔལ་མི་འབྱུང་ཟེར། ད་སངས་རྒྱས་ཀྱི་གསུང་ནང་ལོགས་ཨ་ནི་ག་རེ། འོ་ད་རྒྱུ་དགེ་བ་ཅིག་ཨ་ནི་ག་རེ། འོ་ད་བྱས་པ་ཡིན་ན། དགེ་བ་ཅིག་བསྒྲུབས་པ་ཡིན་ན་ཨ་ནི་དེ་གི་འབྲས་བུ་དེ་ལ། རྣམ་སྨིན་གྱི་འབྲས་བུ་དེ་ལ་ཨ་ནི་བདེ་བ་ཁོ་ན་མ་གཏོགས་ཀྱི་སྡུག་བསྔལ་ག་དུས་ཡིན་ན་འབྱུང་གི་མ་རེད། བདེ་བ་ཁོ་ན་འབྱུང་ཞིང་སྡུག་བསྔལ་མི་འབྱུང་ཟེར། རྒྱུ་མི་དགེ་བ་དེ་འོ་ད་དེ་འདྲ་ཞིག་བྱས་པ་ན་དེ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་རྣམ་སྨིན་གྱི་འབྲས་ཀྱི་གང་དག་ལས་ངེས་པ་གསུང་གི་ཡོད་རེད་བ། གང་དག་ལས་འབྲས་སྤྱི་བསམ་འོང་དུས་ཙམ་པ་ལས་ངེས་པ་ཟེར་ན། ད་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ། གང་དག་འབྲས་བུ་བདེ་བ་དེ་ཡིན་ཕྱིན་ཆད་རྒྱུ་དགེ་བ་ལ་བརྟེན་ནས་འབྱུང་བ་ངེས་པ་དང་། འབྲས་བུ་སྡུག་བསྔལ་གྱི་ཡིན་ཕྱིན་ཆད་ལ་འོ་ད་དེ་གི་རྒྱུ་དེ་ཨ་ནི་ག་སྡིག་པ་དེ་འོ་ད་དེ་འདྲ་ཅིག་ལ་འབྱུང་བ་ངེས་དེ་ཁ། འོ་ད་དེ་ལས་ངེས་པའི་ཚུལ་ཟེར་ལ་ན་རེད་བ། འོ། ཨ་ཡ། དང་མ་བྱས་ན་འབྲས་བུ་ཤིན་ཏུ་ཆེ་བ་འབྱུང་ངོ་ཟེར་དུས་ཙམ་པ། ད་ལས་ངེས་པ་ལས་འཕེལ་ཆེ་བ་ཟེར། ལས་འབྲས་སྤྱི་བསམ་པ་དེ་ལས་འོ་ད་དེ་ལས་ངེས་པ་ལས་འཕེལ་ཆེ་བ། མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་ཟེར་བཞི་ཡོད། འོ་བཞི་ཡི་ནང་ནས་ད་གཉིས་པ་ག་ད། འོ་ཡ། ལས་འཕེལ་ཆེ་བ་ཟེར། ད་རྒྱུ་དགེ་བ་ཡིན་ན་འདྲ་སྡིག་པ་ཡིན་ན་འདྲ། གང་ལྟར་དགེ་བ་ཆུང་ཆུང་ཅིག་དང་སྡིག་པ་ཆུང་ཆུང་ཅིག་མ་གཏོགས་མ་བྱས་པ་ཡིན་ན་ཡང་ད་དེ་གི་འབྲས་བུ་རྣམ་གྲོལ་ཙམ། འོ་ད་དེ་ནས་ཆེན་པོ་འགྲོ་བ་དེ་ནས་ཡོང་གི་རེད། དེ་ཡིན་དུས་ག་རེ། རྒྱུ་སྡིག་པ་མི་དགེ་བ་ཆུང་ཆུང་ཅིག་ཡིན་ན་སྤང་གང་ཐུབ་བྱས་ནས་སྤང་བྱས། འོ་ད་སྡིག་པ་དེ་ཕར་བཞག་ནས། འོ་ད་རྗེས་མ་འབྲས་བུ་གྲུབ་པའི་གནས་སྐབས་སུ་སྡིག་པ་ཆུང་ཆུང་ཡིན་ན་དེའི་འབྲས་བུ་ཆེན་པོ་གྲུབ་པ་དེ་ནས་ཡོང་གི་རེད། འོ་ད་དེ་ག་ནང་བཞིན་དགེ་བ་ཆུང་ཆུང་ཅིག་ཡིན་ན་སྒྲུབ་གང་ཐུབ་བྱས་མ་གཏོགས་ཀྱི་ཁོ་དགེ་བ་ཆུང་ཆུང་ཅིག་རེད་བསམ་ཞིང་སྣང་མེད་ཞིག་གཡུག་མ་བཞག་ཞིང་། དགེ་བ་ཆུང་ཆུང་ཡིན་ན་སྒྲུབ་གང་ཐུབ་བྱས་ཏེ་སྒྲུབ་དགོས་རེད། དང་དེ་སྒྲུབ་པ་ཡིན་ན་དེ་གི་དགེ་བ་ཆུང་ཆུང་དེ་གི་འབྲས་བུ་དེ་ལ་རྗེས་མ་འབྲས་བུ་ཆེན་པོ་དེ་འདྲ་འབྱུང་བ། འོ་ད་དེ་རེད་ཡོད་པ། ཡ། ད་ནི་ག་རེ། འབྲས་བུ་ཤིན་ཏུ་ཆེ་བ་འབྱུང་ཟེར། ད་རྒྱུ་དགེ་སྡིག་གཉིས་མ་བྱས་ན་འབྲས་བུ་བདེ་སྡུག་མྱོང་བ་མེད་ཅིང་། རྒྱུ་དགེ་སྡིག་གཉིས་བྱས་པ་དགེ་བྱེད་དང་མ་འཕྲད་ན་ལས་བྱས་པ་ཆུད་མི་ཟ་བའི་འབྲས་བུ་བདེ་སྡུག་གཉིས་བྱས་པ་ཆུད་མི་ཟ་ཟེར། ད་ལྟ་རྒྱུ་དགེ་བ་དང་སྡིག་པ་གཉིས་སོ་སོ་གིས་མ་བྱས་ན་ད་ཟེར་བའི་འབྲས་བུ་དེ་ལས་ཨ་ནི་བདེ་སྡུག་མྱོང་དགོས་མ་རེད། འོ་ཡ། ད་རྒྱུ་དགེ་སྡིག་གཉིས་ཨ་ནི་ག་རེ་བསགས་ཚར་བའི་རྗེས་ལ་ཨ་ནི་ག་རེ། རྒྱུ་དགེ་སྡིག་གཉིས་པོ་དེ་ལ་དགེ་བྱེད་ཀྱི་རྐྱེན་དང་དེ་འདྲ་མ་འཕྲད་ན་ཨ་ནི་ག་རེ་ལས་དེ་བྱས་པ་དེ་ཆུད་མི་ཟ་ཞེས་ངེས་པར་དུ་འབྲས་བུ་བདེ་སྡུག་མྱོང་དགོས་ཀྱི་རེད། བྱས་པ་ཆུད་མི་ཟ་ཟེར། ད་དེ་ཡང་རེད། ལས་དེ་ཡང་ཞིང་གི་སྒོ་ནས་དང་། ཞིང་གི་སྒོ་ནས་སྟོབས་ཆེ་བ་དང་། བསམ་པའི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ། རྟེན་གྱི་སྒོ་ནས་སྟོབས་ཆེ་བ་ཟེར་ལབ་ན། འོ་ད་ཞིང་དང་བསམ་པ་དང་དངོས་པོ་དང་རྟེན་གྱི་སྒོ་ནས་སྟོབས་ཆེ་བ། འོ་ད་དེ་ནས་སངས་རྒྱས་ཀྱི་གསུང་ནང་ལ་དུ་གསུངས་པ་ནང་བཞིན་བྱས་ན། འོ་ད་ལ་ཡིད་ཆེས་ཀྱི་དད་པ་བྱས་ནས། འོ་ད་དེ་ནས་དགེ་བ་10་ལ་སོགས་པ་དགེ་བ་ཕྲ་མོ་ནས་སྒྲུབ་གང་ཐུབ། མི་དགེ་བ་10་ལ་སོགས་པ་མི། འོ་ཡ། ཡ་ཡ། ད་དེ་རིང་ལན་འདི་ཡག་པོ་རང་མི་འདུག་དོ། འོ་ཡ། ད་ང་བ་ཀློག་ཏུ་ཡིན་ད། འོ་ཡ། མི་དགེ་རང་མི་དགེ་10་ལ་སོགས་པ་མི་དགེ་བ་ཕྲ་མོས་ཀྱང་སྒོ་གསུམ་ལ་མ་གུས་པ་བླང་དོར་ལ་འབད་པར་བྱའོ་ཟེར་ལབ་ན་རོ། འོ་ཡ། ད་དགེ་བ་ཆུང་ཆུང་ཅིག་ཡིན་ན་སྒྲུབ་གང་ཐུབ། མི་དགེ། དགེ་བཤེས་ལགས། འོ་ཡ། དེ་རིང་ཝའི་ཕའི་ཡ་ལའིན་ཡག་པོ་མི་འདུག་བི་ཌི་ཡོ་མི་གོ། སའུན་ཌི། འོ་ཡིན་ས། ཡ། ལའིན་ཡག་པོ་མི་འདུག་བི་ཌི་ཡོ་མི་གོ། འོ་ཡ། ཡ་ཡ། འོ་ཡ། ཡ་ཡ། ད་ནི་མ། ད་བདག་གིས་མཚམས་ག་བ་ག་ལས་ལ་ཧ་གོ་མ་སོང་ད། འོ་ཡ། ད་ར་བ་དགེ་བ་10་ལ་སོགས་པ་དགེ་བ་ཕྲ་མོ་འདི་སྒྲུབ་ཅིང་། མི་དགེ་བ་10་ལ་སོགས་པ་མི་དགེ་བ་ཕྲ་མོས་ཀྱང་སྒོ་གསུམ་ལ་མ་གུས་པ་བླང་དོར་ལ་འབད་པར་བྱའོ་ཟེར་ན། འོ་ཡ། ད་ནི་དགེ་བ་ཆུང་ཆུང་ཅིག་ན་སྒྲུབ་གང་ཐུབ། སྡིག་པ་མི་དགེ་བ་ཆུང་ཆུང་ཅིག་ན་སྤང་གང་ཐུབ་བྱས་ནས། འོ་ད་དུ་བྱེད་དགོས་རེད་ཟེར། ད་གང་ན་དཀར་ནག་གི་ལས་འབྲས་ལ་ད་བླང་དོར་ཚུལ་བཞིན་དུ་བྱེད་དགོས་རེད་ཟེར། ད་དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་ད་དེ་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱེད་ཀྱི་ཡིན། ད་ལྟར་ཨ་ནི་བྱེད་ཐུབ་པ་དེ་ཨ་ནི་ག་རེ། འོ་ཡ། ད་རང་གི་སྤྱི་བོ་ལ་དྲིན་ཅན་རྩ་བའི་བླ་མ་གསལ་བཏབ་ཡོད་པ་དེ་ལ་ཨ་ནི་ག་རེ། འོ་ཡ། གསོལ་བ་བཏབ་བྱས། འོ་ད་བྱིན་གྱིས་བརླབ་ཏུ་གསོལ། གསོལ་བ་བཏབ། ཨ་ནི་སྤྱི་བོའི་བླ་མ་སྐུ་དེ་ལས་སྤྱི་བོའི་བླ་མ་ལྷ་ཡི་ཨ་ནི་གི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ་ཞིག་ཨ་ནི་བདུད་རྩི་འབེབས་སྦྱང་བསམ་བློ་གཏོང་བྱས། དེ་ནས་རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་ནས་ཨ་ནི་དེ་དང་དེ་ཡི་གེགས་བྱེད་བྱང་ཟེར་ལ་ནི་རོ། འོ་ཡ། ད་དེ་ནས་ག་རེ་ད་ན་འདི། ལས་འབྲས་རོ་གང་ལྟར། འོ་ད་ལས་འབྲས་ཀྱི་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་ཨ་ནི་ག་རེ། འོ་ད་ལས་འབྲས་ལ་མ་དད་པ་དང་ཐེ་ཚོམ་ཟ་བ་ལ་སོགས་པ། འོ་ད་དེ་འདྲ་གི་གེགས་བྱེད་བྱང་། འོ་ད་དེ་ནི་ག་རེ་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཚེ་དང་བསོད་ནམས་ཀྱི་ལོངས་སྤྱོད་ཀྱི་ཡོན་ཏན་ཐམས་ཅད་རྒྱས། ཨ་ནི་ག་རེ། འོ་ཡ། ད་ལས་འབྲས་སྤང་བླང་ཨ་ནི་ག་རེ་ལས་འབྲས་ལ་དེ་ནི་ག་རེ། འོ་ད་ཡིད་ཆེས་ཀྱི་རྟོགས་པ། ཨ་ནི་ག་རེ་ཁྱད་པར་ཅན། འོ་ན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དུ་སྐྱེ་བསམ་བཏང་བྱས། འོ་དུ་བསམ་བློ་བཏང་བྱས། བདུད་རྩི་འབེབས་སྦྱང་བྱས་སྒོམ་བྱས། ད་དེ་འདྲ་གི་ཐོག་ནས་སོ་སོའི་ངོས་ནས་ནུས་པ་གང་ཡོད་ཅི་ཡོད་ཀྱི་ཐོག་ནས་བྱས་ནས་ཨ་ནི། ཡང་ནི་ག་རེ། འོ་ཡ། ད་དེ་གཉེན་པོ་དེ་སྟོབས་ཆུང་བ་དང་ཉོན་མོངས་སྟོབས་ཆེ་བ། འོ་ད་དེ་འདྲ་གི་དབང་གིས་ཨ་ནི་ཉོན་མོངས་སྟོབས་ཆེ་བའི་དབང་གིས་ཨ་ནི་མི་དགེ་བ་དེ་འདྲ། འོ་ད་གོས་ཤོར་སོང་ན། འོ་ད་དེ་ནི་ག་རེ་མི་དགེ་བ་གོས་ཤོར་བ་དེ་ཚོ་ལ་ཡང་ཨ་ནི་གཉེན་པོ་སྟོབས་བཞིའི་ཁོ་སྣང་མེད་བྱས་ནས་གཡུག་མ་བཞག་ཞིང་གཉེན་པོ་སྟོབས་བཞིའི་སྒོ་ནས། འོ་ཡ། ད་སྡིག་པ་མི་དགེ་བ་དང་ཞག་ཏུ་མ་ལོངས་པ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ལ་འབད་པ་བྱེད་དགོས་རེད་ཟེར་ན། འོ་འབད་པ་བྱའོ། ནི་འོ་ད་དེ་བ་དེ་ལ་དངོས་གཞི་བྱས་ནས་ད་གསུམ་པ་མཇུག་དེ་ལ། འོ་ཡ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན་ཡིན་ཟེར། ད་མཇུག་གི་བྱ་བ་དེ་ད་སྔ་མ་ནང་བཞིན་རེད་བ། འོ་ད་དེ་ཞིག་གང་ལ་གསུངས་དེ་རེད་བ། བསྔོ་བ་སྨོན་ལམ་གྱི་ཇི་ལྟར་དེ་རེད་བ། འོ་གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་སྔར་བཞིན་ཡིན། དེ་ནས་ད་ཐུན་མཚམས་ལ་རེད་བ། ད་ཐུན་དང་ཐུན་མཚམས་གཉིས་ན་ཐུན་མཚམས་ཟེར་ཡང་ཨ་ནི་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བའི་སྐབས་ཡིན་དུས་ཙམ་པ་ལ། ད་མ་ཐུན་གྲོལ་ནས་ཐུན་མཚམས་ཀྱི་གནས་སྐབས་སུ་ཡང་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་སྐོར་སྟོན་པའི་ཨ་ནི་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་གྱི་འོ་ད་དེ་གསུང་ལ་བལྟ་བ་མ་གཏོགས་གཞན་དག་དཔེ་ཆ་གང་བྱུང་ལ་དེ་འདྲ་བལྟ་རྒྱུ་ཡོད་མ་རེད་ཟེར་ན། འོ་ད་དེ་ཚོ་གང་ལ་གསུངས་པ་ནང་བཞིན་གཅིག་པ་རེད་བ། དགོངས་འགྲེལ་དང་བཅས་པ་བལྟ་བ་སོགས་སྔར་བཞིན་ཡིན། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་བཤད་ཟིན་ཏོ་ཟེར་ལ་ན། འོ་ད་དེ་བ་དེ་ལས་ད་བདེ་ལམ་གྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཁ་སང་འདི་ནས་མ་རེད་བ། ཀྱི་ལས་འབྲས་ཀྱི་སྐོར་དེར་བལྟས་པ་ཅིག་རྗེས་རེ་བཏང་ནས་འདི་པ་ཆ་ཚང་ཀློག་ཡོད་ས་མེད་སོང་ན་ཡོད་རེད་བ། ད་དེ་མ་ལྟོས་པ་ཤོད་བྱས་ན་དོན་དག་ཚང་མ་ད་ཁ་སང་ཤོད་ཚར་རེད་བ། འོ་ད་དེ་འདྲ་ཞིག་འོ་ཡ། འོ་ད་དེ་བ་དེ་ལ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་ཟེར་ལ། འོ་ད་དེ་འགྲོ་ཚར་བྱས། ད་གང་ལྟར་ཀྱང་ང་ཚོས་དེ་འདྲ་རེད་བ། ཀྱི་དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་འདྲ་ཅིག་རྙེད་བྱས་རེད་བ། འོ་ད་དེ་འདྲ་ཅིག་རྙེད་ནས་ད་དེ་དལ་འབྱོར་གྱི་ལུས་རྟེན་འདི་འཕྲོ་བརླག་མ་འགྲོ་བ། ཨ་ནི་དལ་འབྱོར་གྱི་ལུས་རྟེན་འདི་ཡི་སྟེང་ལ་སྙིང་པོ་ལེན་པ་ཞིག་དགོས་ཀྱི་ཡོད་རེད། ད་སྙིང་པོ་དེ་ལས་སྙིང་པོ་ཆུང་ངུ་འབྲིང་ཆེན་པོ་ཟེར་ལ་ན། འོ་དེ་བྱས་ན་ད་གང་ལྟར་སྙིང་པོ་ཆུང་ངུ་དང་བཅས་མ་མཐའ་ལ་ད་གང་ལྟར་སྙིང་པོ་ཆུང་ངུ་ལ་ཆུང་ངུ་ཙམ་ཅིག་ལོན་པ་བྱེད་དགོས་ཀྱི་ཡོད་རེད། ད་སྙིང་པོ་ཆུང་ངུ་ཅིག་ལོན་པ་ལ་ད་ག་རེ་དགོས་ཀྱི་ཡོད་ཟེར་ན། ད་ནི་ག་རེ། འོ་ཡ། ནི་སོ་སོ་གི་ད་གང་ལྟར་དཀོན་མཆོག་གསུམ་ལ་ཨ་ནི་ཡིད་ཆེས་བློས་འགེལ་གྱི་ཐོག་ནས་སྐྱབས་འགྲོ་ཡག་པོ་བྱས་ནས་ཨ་ནི་ག་རེ་དཀོན་མཆོག་གི་སྐྱབས་སུ་འགྲོ་བ་དེ་གི་བསླབ་བྱ་ག་ཟེར་ན་ཨ་ནི་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱེད་པ་རེད་བ། འོ་ད་སྡིག་པ་ སྤང་བ་དང་དགེ་བ་འོ་ད་སྒྲུབ་པ། སྡིག་པ་གང་སྤང་གང་ཐུབ་སྤང་དགོས་རེད། དགེ་བ་སྒྲུབ་གང་ཐུབ་བྱས་ནས་སྒྲུབ་དགོས་རེད་ཟེར། འོ་ད་དེ་གསུངས་པ་ནང་བཞིན་གྱི་ད་སོ་སོ་གི་ལག་ལེན་ལ་བཀལ་བྱས་ད་ཉིན་རེ་ཉིན་རེ་ལ་རེད་བ། འོ་ཡ་ད་སྡིག་པ་དང་པོ་ཁོ་རང་སྡིག་པ་ཙམ་ཅིག་བསམ་བློ་མ་འཁོར་བ་ཞིག་བསམ་བློ་འཁོར་བ་ཡིན་པ་ཡིན་ན་ཨ་ནི་ལུས་དང་ངག་གི་ཐོག་ནས་དེ་ཕར་མ་ཞུགས་པ། གལ་སྲིད་དུ་ཞུགས་པ་ཡིན་ན་ཡང་ཨ་ནི་ག་རེ་འོ་ཡ་དེ་ནི་ལུས་ངག་གི་ཐོག་ནས་སྡིག་པ་དེ་ལ་ཞུགས་ཤོར་བ་ཡིན་ན་ཡང་འོ་ད་དེ་ནི་ག་རེ་ཁོ་སྣང་མེད་དུ་གཡུག་མ་བཞག་བྱས་ནས་ཨ་ནི་སྡིག་པ་དེ་ཞག་ཏུ་མ་ལེན་པར་བཤགས་པ་བྱས་བྱས་པ་དག་པ་བྱས་བྱས་འོ་ད་དེ་འདྲའི་བྱེད་ཀྱི་ན་ཨ་ནི་ཤི་ཁ་ལ་མོ་ལ་འགྱོད་མི་དགོས་པ་འོ་ད་དེ་འདྲ་ཅིག་ཆགས་ཅིག་ཡོང་དགོས་རེད་མ་གཏོགས་ཅིག་ད་འོ་ད་དེ་འདྲ་ཅིག་མ་བྱུང་བ་བྱས་ཨ་ནི་ཚེ་འདི་ལ་ཨ་ནི་ག་རེ་སྡིག་པ་ཙམ་ནས། ཁ་ན་སྡིག་པ་ལ་ཙམ་ནས་དོ་སྣང་མ་སྤྲད་བྱས་ཨ་ནི་གང་བྱུང་བྱུང་བག་མེད་རེད་བ། ད་གང་ལྟར་དྲན་པ་སོ་སོ་སེམས་དེ་ལ་དྲན་པ་དང་ཤེས་བཞིན་དྲན་ཤེས་ཙམ་ནས་མ་བསྟེན་ཡ་བྱས་འོ་ད་བག་མེད་ཀྱི་ཐོག་ནས་ཨ་འདུག་སེ་ད་ཀྱི་མི་ཚེ་ཁོ་རང་ནང་ལོགས་ད་གང་ལྟར་མི་ཚེ་འདི་ནང་ལོགས་ཀྱི་ད་བདེ་སྐྱིད་རང་མགོ་འཁོར་ཞིག་བསྡད་དུས་ན་ཨ་ནི་ཤི་ཁ་ལ་མོ་ལ་དེ་ནས་ག་རེ། འོ་ད་འགྱོད་པ་ཆེན་པོ་དང་བཅས་པའི་སྒོ་ནས་ཨ་ནི་ཤི་ཁ་ད་ཤི་བའི་རྗེས་སུ་ལ་ཨ་ནི་ག་རེ། ཤི་ཁ་ལ་འགྱོད་པ་སྐྱེ་བ་ཙམ་དུ་མ་ཟད་ཤི་བའི་རྗེས་སུ་ལ་ཨ་ནི་གང་ཅག་རྒྱལ་བ་ངན་སོང་ལ་སྐྱེས་ན་འོ་ད་སྡུག་བསྔལ་དེ་དཔག་ཏུ་མེད་པ་མྱོང་དགོས་འདུག་ད་ངན་སོང་གི་སྡུག་བསྔལ་ཙམ་བསམ་བློ་གཏོང་བ་ཡིན་ན་ཕྱི་ནས་མི་བཟོད་པ་དེ་རེད་འདུག་འོ་ལྷག་པར་དུ་དམྱལ་བའི་སྡུག་བསྔལ་དེ་བསམ་བློ་གཏོང་བ་ཡིན་ན་ཕྱི་ནས་དུས་ཚོད་རིང་པོ་སྡུག་བསྔལ་ཤུགས་ཆེན་པོ་འོ་ད་དེ་འདྲ་གི་བསམ་བློ་གཏོང་བྱས་འོ་ད་ཤི་བའི་རྗེས་སུ་ལ་ཤ་རྒྱལ་བ་ངན་སོང་ལ་མི་སྐྱེ་བ་འོ་ད་གདེང་དང་ལྡན་པ་ཅིག་འོ་ད་དེ་འདྲ་གི་ཐོག་ནས་ཤ་རྒྱལ་བ་ངན་སོང་ལ་མི་སྐྱེ་བ་འོ་ནི། མངོན་མཐོ་ལྷ་མིའི་ལུས་རྟེན་གྱི་ཐོབ་པ་བྱུང་ཟིན་ན་འོ་ད་ནི་ད་ལྟ་ང་ཚོ་གི་རྟེན་འདི་ལ་སྙིང་པོ་ཆུང་ངུ་ཙམ་ཞིག་ལོན་པ་ཆགས་ཀྱི་ཡོད་རེད། འོ་ད་དེ་ལྟར་མ་བྱུང་བ་བྱས། དེ་ནི་ཤི་ཁ་ལ་མོ་ལ་འགྱོད་པ་སྐྱེ་ཡི་གི་སྒོ་ནས་ཨ་ནི་འཆི་དགོས་ནས་ཨ་ནི་ཤི་ནས་ད་ཤི་ཁ་རྗེས་མ་ལ་ངན་སོང་ལ་སྐྱེ་བ་དེ་འདྲ་བྱུང་ཟིན་ན་འོ་ད་ནི་ག་རེ་ད་ཡོད་ད་ལ་སྙིང་པོ་གང་ཡང་ལེན་མ་ཐུབ་ནས་འོ་ད་ནི་ག་རེ་ད་ཡོད་རྟེན་དེ་ཕར་དེ་ག་ས་ད་དོན་མེད་ཆུད་ཟོས་སུ་གཏོང་བྱས་ཚེ་འདི་གི་འོ་ད་ལྟོ་གོས་གཏམ་གསུམ་གཅིག་པུ་གི་ཐོག་ལས་འོ་ད་དེ། གང་ལྟར། འོ་ད་དེ་ནས་དུས་ཚོད་བཏང་ཡིན་ན་འོ་ད་དེ་ང་ཚོའི་གི་ལུས་རྟེན་དེ་དཔེ་འཕྲོ་བརླག་ཆེན་པོ་འགྲོ་གི་ཡོད་རེད་ཟེར། འོ་ད་དེ་འདྲ་མ་སོང་བ་བྱེད་དགོས་ཨ་དེ། འོ་ད་འདི་བྱེད་པའི་ཆུང་ངུ་འགའ་ཞིག་ད་གཙོ་བོ་ན་དེ་དེ་གསུང་གི་ཡོད་རེད། ཡ། ད་དེ་ནས་ང་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར། ད་དེ་ལ་ནང་ལ་འགྲོ་བ་ད་ཁ་སང་ཡིན་ནས་མ་ས་སྐྱ་ཤར་འོང་། ས་བཅད་མ་དྲངས་འོང་སྟེ། ལྟ་བའི་རྟེན་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ལ་ནི་རོ། འོ་ཡ་ད་གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ད་དེ་འདྲ་ཚར་བྱས། ད་ནི་གཉིས་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ལ་ནོ། ད་སྙིང་པོ་དེ་ལ་སྙིང་པོ་ཆུང་ངུ་དང་འབྲིང་ཆེན་པོ་གསུམ་ཡོད་པའི་ནང་ད་སྙིང་པོ་འབྲིང་འདྲ་བ་དེ་ལ་བློ་སྦྱང་བ། འོ་ད་དེ་བྱས། ད་དེ་ལ་ས་བཅད་གཉིས་བྱས་རོ། ཐར་པ་དོན་གཉེར་གྱི་བློ་བཤད་པ། དེ་ནས་ག་རེ་ཐར་པ་སྒྲུབ་པའི་ནི་ཐར་པར་འགྲོ་བའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་ན་འོ་ད་དུ་ས་བཅད་གཉིས་བྱས། ད་དང་པོ་ཐར་པ་དོན་གཉེར་གྱི་བློ་བཤད་པ་དེ་ལ་ཡང་ཨ་ནི་ས་བཅད་གཉིས་བྱས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ཟེར་ལ་ན་རོ། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་གནས་སྐབས་སུ་ཨ་ནི་ག་རེ། ད་གང་ལྟར་ཐར་པ་དོན་གཉེར་གྱི་བློ། རོ། ཐར་པ་དོན་དུ་གཉེར་བའི་བློ་ཅིག་བཤད་དགོས་པ་རེད། རོ། ད་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ཨ་ནི་ག་རེ། ངན་སོང་གི་སྡུག་བསྔལ་ལས་ཐར་བ་ཅིག་དོན་དུ་གཉེར་དེ་རེད་བ། ད་སྐྱེས་བུ་འབྲིང་གི་གནས་སྐབས་སུ་ད་ངན་སོང་གི་སྡུག་བསྔལ་ལས་ཐར་ནས་ཨ་ནི་བདེ་འགྲོའི་གོ་འཕང་ཅིག་ཐོབ་པ་ཡིན་ན་ད་ལྟ་ཨ་ནི་ག་རེ་འཁོར་བ་ན་འཁོར་བསྡད་ཀྱི་རེད། གང་ལྟར་འཁོར་བ་ལས་ཐར་ཡོད་མ་རེད། དེ་ཡིན་དུས་ད་འཁོར་བ་ལས་ཐར་བ་ཅིག་མ་བྱུང་ན། ཨ་ནི་ག་རེ་འོ་དེ་ནི་ཕུགས་ཀྱི་ཨ་ནི་ག་རེ་དེ་བདེ་བ་དེ་བརྟན་པོ་རང་ཕྱིན་དུ་མི་འདུག་ཟེར་ག་འདྲ་རོ། གནས་སྐབས་ཀྱི་ལས་ངན་སོང་ལས་ཐར་ནས་བདེ་འགྲོ་ལ་ལུས་རྟེན་བླངས་པ་ཡིན་ན་ཡང་ཨ་ནི་ག་རེ་བདེ་འགྲོ་གི་རྟེན་དེ་ཨ་ནི་ལས་ཀྱི་འཕེན་པ་རྫོགས་ཚར་བའི་རྗེས་ལ་ཡང་སླར་ཡང་མར་ངན་སོང་ནས་སྐྱེ་ཡག་གི་ཉེན་ཁ་ཡོང་གི་འདུག་དེ་ཡིན་དུས་ག་རེ་ད་སྡུག་བསྔལ་ཁོ་རང་གི་རྩ་བ་འདྲ་གཅིག་རྩ་བ་ནས་མེད་པ་ཅིག་བཟོ་མ་ཐུབ་ན། འོ་ད་འཁོར་བ་ལ་གང་ལྟར་ལས་ཉོན་དབང་གིས་འཁོར་བ་ནང་འཁོར་མི་དགོས་པ་ཅིག་རྩ་བ་ཉིད་ནས་ཕར་མེད་པ་བཟོ་མ་ཐུབ་ན་ཨ་ནི་ཡང་ཁོ་གཅིག་ངན་སོང་གི་སྡུག་བསྔལ་དེ་ཨ་ནི་ག་རེ་གནས་སྐབས་ཀྱི་ལས་བདེ་འགྲོའི་ལུས་རྟེན་ལེན་པ་ཡིན་ན་ཡང་སླར་ཡང་ངན་སོང་གི་ཨ་ནི་སྐྱེ་གི་ཉེན་ཁ་ཡོང་གི་འདུག་དེ་ཡིན་དུས་ག་རེ་ད་ནི་གི་འཁོར་བ་གི་བདེ་འགྲོའི་ལུས་རྟེན་ཞིག་ལེན་པ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་སྡུག་བསྔལ་གྱི་རང་བཞིན་མ་གཏོགས་རེད་མི་འདུག་ད་དེ་ཡིན་དུས་ཁ་སང་འཁོར་བ་ག་འདྲ་ཅིག་སྐྱེ་བ་ལེན་པ་ཡིན་ན་དེ་ལ་བདེ་བའི་བློ། ཨ་ནི་ག་རེ་བ་ཡང་དག་པའི་བདེ་བ་ཆེན་པོ་རེད་མི་འདུག་དེ་ཡིན་དུས་ཀྱི་ད་ཁ་སང་འཁོར་བ་འདི་ལས་གཏན་དུ་ཐར་བ་ཅིག་བྱེད་དགོས་འདུག་སྙམ་པའི་འོ་ད་དེ་འདྲ་གི་བློ་བཤད་དེ་ལ་ཐར་པ་དོན་གཉེར་གྱི་བློ་བཤད་པ་ཟེར་ལབ་ན་རེད་བ། འོ་ཡ་ཐར་པ་དོན་གཉེར་གྱི་བློ་བཤད་བྱས། ད་ནི་ག་རེ་ཁ་སང་འཁོར་བ་དེ་ལ་སྡུག་བསྔལ་དེ་ལས་ཡིད་འབྱུང་ནས་ཨ་ནི་ཐར་པ་དོན་དུ་གཉེར་གྱི་བློ་དེ་སྐྱེས་པའི་རྗེས་སུ་ལ་ཨ་ནི་ཐར་པ་ཡང་བགྲོད་ཟེར་ན་ཨ་ནི་ག་འདྲ་སེ་བགྲོད་དགོས་རེད་ཟེར། ཐར་པ་དོན་དུ་གཉེར་གྱི་བློ་སྐྱེས་ཚར་ཨ་ནི་ག་རེ་ཐར་པ་ཡང་བགྲོད་པ་ལ་ཨ་ནི་ལམ་ག་འདྲ་སེ་བགྲོད་དགོས་རེད་ཟེར་ལབ་ན་འོ་ཡ་ཐར་པ་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་ལབ་ན་འོ་དུ་ས་བཅད་གཉིས་ལས་ཀྱི་ཡོད་རེད། ང་ཡ། ད་ནི་ཐར་པ་དོན་གཉེར་གྱི་བློ་བཤད་པ་དེ་ལས་ད་བདེན་ལམ་གྱི་ས་བཅད་ནང་བཞིན་ན་རེད་བ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ཟེར་ན་རེད་བ། ད་ཐར་པ་དོན་གཉེར་གྱི་བློ་དེ་བཤད་པ་དེ་སྒོམ་འོང་དུས་ཙམ་པ་ལ་ད་ཐུན་དང་ཐུན་མཚམས་གཉིས་བཤད། ད་ཐུན་དེ་ལ་ཡང་སྦྱོར་བ་དངོས་གཞི་མཇུག་གསུམ་ན་རེད་བ། ད་དང་པོ་སྦྱོར་བ་དང་སྦྱོར་བའི་ཆོས་དྲུག་དེ་ད་དེ་ཁ་སང་གོང་ལ་བཤད་ད་ཚོ་གང་གཅིག་པ་རེད། ད་མ་ཁེལ་བ་བྱེད་རེད་བ། འོ་ཡ། དང་པོ་སྦྱོར་བ་དེ། དང་པོ་སྦྱོར་བ་ནི། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཅེས་པ་ཡན་ཆད་སྔར་བཞིན་ཡིན་ལ་ཟེར་ནོ། ཡ། ད་ནི་ག་རེ། བློ་ཞེས་ད་གི་སྐབས་གོང་ར་བྱས་ཞེས་འོ་ཞེས་པ་དེ་ཚང་མ་ལ་ད་ཐུན་དང་ཐུན་མཚམས་གཉིས་ཀྱི་ནང་ད་ཐུན་དེ་ལ་ཨ་ནི་ག་སྦྱོར་བ་དངོས་གཞི་མཇུག་གསུམ་ཡོད་པས་ན་སྦྱོར་བ་ཟེར་ད་དང་པོ་སྔོན་ལ་སྦྱོར་བའི་ཆོས་དྲུག་ཚང་སྔོན་དུ་བཏང་དགོས་ན། སྦྱོར་བའི་ཆོས་དྲུག་གནས་ཁང་བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། སྤྱོད་པ་གཡོ་མེད་མ་བཀོད་པའི་མཛེས་པ་བཤམས། དེ་ནས་སྟན་བདེ་བ་ལ་ལུས་རྣམ་སྣང་། འོ་ཡ། ཆོས་བདུན་དང་ལྡན་པའི་སྒོ་ནས་ཨ་ནི་སྤྱོད་ལམ་ཆོས་བདུན་ལྡན་ཡང་མིན་ན་སྤྱོད་ལམ་གང་བདེར་འཁོད་ནས་ཨ་ནི་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་དུ་བྱས། འོ་སྐྱབས་འགྲོ་སེམས་བསྐྱེད་བྱས་ནས་ཨ་ནི་ག་རེ་བཞི་པ་དེ་ལ་ཚོགས་ཞིང་གསལ་གདབ། ཚོགས་ཞིང་གསལ་བཏབ་ཚར་བའི་རྗེས་སུ་ལ་ཨ་ནི་ག་རེ་ཡན་ལག་བདུན་པ། འོ་ད་ནི་མཎྜལ་དང་བཅས་པ་ཕུལ་བྱས། ཨ་ནི་དྲུག་པ་དེ་ལ་གསོལ་འདེབས་རོ། འོ་ད་གསོལ་འདེབས་དེ་ལ་ཡང་རོ། འོ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་དེ་འདྲ་དང་། ཨ་ནི་གསོལ་འདེབས་ལམ་མཆོག་སྒོ་འབྱེད་ཀྱི་ཐོག་ནས་ཨ་ནི་ག་རེ་གསོལ་འདེབས་བྱས་དེ་འདྲ་དང་། བྱིན་རླབས་དཔུང་འཇུག་གི་གསོལ་འདེབས་དང་། འོ་ད་ནི་ག་རེ། ཕུར་ཚུགས་གསོལ་འདེབས་ཟེར་ལ་ནོ། འོ་ཐ་མ་དེ་ལ་ཕུར་ཚུགས་གསོལ་འདེབས། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཕུར་ཚུགས་གསོལ་འདེབས་ཡོད་པ། འོ་ད་དེ་བ་དེ་ལ་སྦྱོར་བ་ཚུལ་གང་གཅིག་པ་རེད་ཟེར་བ། ཞེས་པ་ཡན་ཆད་སྔར་བཞིན་ཡིན་ཟེར་གོང་དུ་ཞུས་པ་ནང་བཞིན་གཅིག་པ་ཡིན་གསུངས་ཟེར་བ། འོ་ད་དེ་ཕུར་ཚུགས་གསོལ་འདེབས་པ་དང་གཅིག་པ་བྱས་ན་ད་ཕུར་ཚུགས་གསོལ་འདེབས་ཚར་བའི་རྗེས་སུ་ལ་དེ་ནི་ག་རེ། ད་ཐར་པ་དོན་གཉེར་གྱི་བློ་བཤད་པ་དེ་གི་དགོངས་ལ་སྦྱར་བས་ན། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་པོས་སྡུག་བསྔལ་སྣ་ཚོགས་ཤིག་མྱོང་བ་འདི། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས་དེ་ལ་ཐར་འདོད་ཀྱི་བློ་ཤུགས་དྲག་མ་སྐྱེས་པས་ལན་པར་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས་དེ་ལས་ཐར་འདོད་ཀྱི་བློ་ཤུགས་དྲག་སྐྱེ་བར་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལ་ནོ། འོ་ད་ཕུར་ཚུགས་གསོལ་འདེབས་རོ། འོ་ད་ཕུར་ཚུགས་གསོལ་འདེབས་མ་བྱས་སྔོན་ལས་ད་ག་རང་འདི་ཟེར་འདི་གསོལ་བ་བཏབ་དགོས་འདུག་རོ། ད་ཐར་པ་དོན་གཉེར་གྱི་བློ་བཤད་པ་དེ་གི་ཨ་ནི་ག་རེ་འོ་ད་གསོལ་འདེབས་དེ་ལ་རོ། བདག་དང་མ་སེམས་ཅན་ཐམས་ཅད་ཟེར་ད་རང་དང་ཨ་ནི་རང་གི་མཐའ་འཁོར་ན་ཡོད་པའི་སེམས་ཅན་དེ་ཐམས་ཅད་ད་འཁོར་བ་ནས་སྐྱེ་བ་ལེན་ནས་བཟུང་སྟེ་ཨ་ནི་ག་རེ་འོ་ད་འཁོར་བ་སྐྱེས་ནས་ད་ག་དུས་ཚོད་རྒྱུན་རིང་པོ་གི་རིང་ལ་ཨ་ནི་ག་རེ་འོ་ད་གི་སྡུག་བསྔལ་སྣ་ཚོགས་རོ། སྡུག་བསྔལ་ཤུགས་དྲག་སྣ་ཚོགས་ཀྱི་དེ་འདྲ་གི་ཨ་ནི་གི་མྱོང་བསྡད་ཡ་དེ། ཨ་ནི་གང་གིས་ལན་འདུག་ཟེར་ན། འོ་ན་འཁོར་བ་དང་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་མ་ཤེས་བྱས། འོ་ད་རང་བཞིན་ཡིན་པ་མ་ཤེས། རང་བཞིན་དུ་ཤེས་ནས་དེ་འདྲའི་ཨ་ནི་ག་སྡུག་བསྔལ་དེ་ལ་ཐར་འདོད་ཀྱི་བློ་ཤུགས་དྲག་ཅིག་མ་སྐྱེས་པ་འོ་ད་དེ་གིས་ལན་དེ་འདུག་རོ། འཁོར་བ་དེ་ནི་སྡུག་བསྔལ་གྱི་རང་བཞིན་ཤེས་ནས་དེ་ལ་ཐར་འདོད་ཀྱི་བློ་ཤུགས་དྲག་ཏུ་མ་སྐྱེས་པ་དེ་གིས་ལན་དེ་འདུག་དེ་འདྲ་ཡིན་དེ་གིས་ལན་གྱི་ཡོད་པ་སོང་ཙང་ད་ད་རེས། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་ག་རེ་འཁོར་བ་དང་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ནས་ད་དེ་འདྲ་ཡི་སྡུག་བསྔལ་དེ་ལ་ཐར་འདོད་ཀྱི་བློ་ཤུགས་དྲག་ཅིག་སྐྱེ་བ་ཅིག་འོ་ད་དེ་ནི་ག་རེ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལ་ན་འོ་ད་གསོལ་འདེབས་བྱས། འོ་རང་གི་སྤྱི་བོའི་ཨ་ནི་བླ་མ་དེ་ལ་ཡང་གསོལ་བ་བཏབ་བྱས། འོ་ད་དེ་འདྲ་གི་གསོལ་བ་བཏབ་ནས་ཨ་ནི་བདུད་རྩི་འབེབས་སྦྱང་བྱས་རོ། ཞེས་གསོལ་བ་བཏབ་པས་སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་དང་འོད་ཟེར་དང་བཅས་པ་རྒྱུན་བབས། ད་བདུད་རྩི་ད་གང་ལྟར་ནང་བཞིན་བསམ་བློ་གཏོང་ལ་གཅིག་པ་ར་ཚང་མ་རེད་བ། རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ཨ་ནི་ག་རེ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ད་བྱ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་དུ་ཡང་ཨ་ནི་ག་འཁོར་བ་དེ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས་དེ་ལས་ཐར་འདོད་ཀྱི་བློ་ཤུགས་དྲག་སྐྱེ་བ་ལ་ཨ་ནི་གེགས་བྱེད་ཀྱི་སྒྲིབ་པ་གང་ཡོད་པ་དེ་ཐམས་ཅད་སྦྱངས། ཨ་ནི་ཕར་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། དེ་ནས་ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་དེ་ཐམས་ཅད་རྒྱས་བྱས། འོ་ད་ཁྱད་པར་དུ་ཡང་འཁོར་བ་དེ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས་དེ་ལས་ཐར་འདོད་ཀྱི་བློ་ཤུགས་དྲག་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐུགས་སུ་སྐྱེས་སོང་སོང་ཙང་བྱས་ཟེར་ན་རེད་བ། འོ་ད་བདུད་རྩི་འབེབས་སྦྱང་གི་ཐ་མ་དེ་ལ་རེད་བ། ད་འོ་ད་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནི་ག་རེ་འཁོར་བ་དེ་ཉིད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ནས་ད་དེ་ལས་ཐར་འདོད་ཀྱི་བློ་ཤུགས་དྲག་གི་རྒྱུད་ལ་སྐྱེས་སོང་སོང་ཙང་བྱས་ཟེར་ན་འོ་ད་དུ་བསམ་བློ་བཏང་བྱས། བསམ་བློ་བཏང་ནས་ཨ་ནི་ག་རེ་འོ་ཡ། དེ་བྱ་དགོས་ཀྱི་འདུག་འོ་ད་དེ་ཡིན་ཟེར། འོ་ད་དེ་བར་དུ་ལ་ཨ་ནི་སྦྱོར་བ་ཟེར་ད་དེ་ཡིན་ཟེར། རོ། སྦྱོར་བའི་ཆོས་དྲུག་གང་ལྟར། ད་ལྟ་གསོལ་འདེབས་ཀྱི་བར་དུ་ལ་ཨ་ནི་ག་རེ་གཅིག་པ་བྱས། ད་ཕུར་ཚུགས་གསོལ་འདེབས་ཀྱི་མཚམས་དེ་སླེབས་ན་ཨ་ནི་ག་རེ་གསོལ་འདེབས་དེ་རེད་བ། གང་ལྟར་འོ་ན་འདི་ག་ཚོད་ལ་རེད་བ། འོ་ཡ། འཁོར་བ་དེ་འདྲ་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས་ཨ་ནི་ག་རེ། འོ་ཡ། ཐར་འདོད་ཀྱི་བློ་ཤུགས་དྲག་ཅིག་རང་བཞིན་རྒྱུད་ལ་སྐྱེ་ཡག་གི་ཨ་ནི་གསོལ་འདེབས་དེ་བྱས་བྱས། འོ་ད་དེ་གསོལ་འདེབས་བྱས་ཚར་བའི་རྗེས་ལ་དེ་ག་དངོས་གཞི་སྒོམ་དགོས་འདུག་ད་ ད་བསྟན་ཟེར། ཨ་ཡ། ད་ནི་གཉིས་པ་དངོས་གཞི་རེད་བ། སྦྱོར་བ་དང་དངོས་གཞི་མཇུག་གསུམ་ནང་ད་གཉིས་པ་དངོས་གཞི་སྒོམ་དེ་ལ། ད་ཐར་པ་དོན་གཉེར་གྱི་བློ་བཤད་པ་དེ་གི་ད་དངོས་གཞི་སྒོམ་ལ་བྱེད་དགོས་དུས་ཙམ་པ་ད་དངོས་གཞི་གི་དེ་ལ་ས་བཅད་དུ་གཉིས་རེད་བ། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པ་ཟེར་བ་ན། ད་ཐར་པ་དོན་དུ་གཉེར་བའི་བློ་གྱིས་བཤད་པ་ལ་ཨ་ནི་ག་རེ་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་བསམ་གཏོང་དགོས་རེད། དེ་ཡིན་དུས་འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་ན་རེད་བ། འོ་ད་ཁམས་གསུམ་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་ཨ་ནི་སོ་སོའི་སྡུག་བསྔལ་བསམ་པ་ཟེར་ལ་དེ་ཙམ་པ་ལས་ད་སོ་སོའི་སྡུག་བསྔལ་དེ་ལས་ད་མི་ཡི་སྡུག་བསྔལ་དང་ཨ་ནི་འོ་ཡ་དེ་ལྷ་ཡི་སྡུག་བསྔལ་དང་ལྷ་མ་ཡིན་གྱི་སྡུག་བསྔལ་འོ་ཡ་ད་ཚུ་བསམ་གཏོང་དགོས་ར། ད་ནི་ག་རེ་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་དེ་ཁ་སང་ཡི་གེ་ལ་ད་ཅི་གང་ལས་སྐྱེས་བུ་ཆུང་བ་དང་ཐུན་མོང་ཡི་སྐབས་སུ་ལས་ངན་སོང་གི་སྡུག་བསྔལ་དེ་གང་ལ་བཤད་ཚར་རེད། འོ་ད་དེ་མ་མཁས་པ་ན་འགྲིག་གི་རེད། འོ་ད་སོ་སོའི་སྡུག་བསྔལ་བསམ་པ་ཟེར། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པ་ཟེར། ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་ཟེར་ཨ་ད་ལ་ཡང་འོ་ད་དུ་ཟེར། ངེས་པ་མེད་པའི་སྡུག་བསྔལ། ཨ་ནི་ག་རེ་ངོམས་པ་མེད་པའི་སྡུག་བསྔལ་ཟེར་བ་དང་འདྲ་དང་། དེ་ནས་ག་རེ་ལུས་ཡང་ཡང་འདོར་བའི་སྡུག་བསྔལ་ཟེར་བ་དང་འདྲ། ཡང་ཡང་ཉིང་མཚམས་སྦྱོར་བའི་སྡུག་བསྔལ་ཟེར་བ་དང་། ཨ་ནི་ག་རེ་ཡང་ཡང་མཐོ་དམན་དུ་འགྱུར་བའི་སྡུག་བསྔལ་ཟེར་བ་དང་། ཨ་ནི་གྲོགས་མེད་པའི་ཨ་ནི་སྡུག་བསྔལ་ཟེར་ལ་ནི་འོ་ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་ཡང་ཨ་ནི་དུ་དྲུག་ཟེར། འོ་ད་དྲུག་དྲུག་ཏུ་གསུང་གི་ཡོད་རེད་ཟེར། འོ་ད་དྲུག་གི་སྒོ་ནས་རེད་བ། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་ཚུལ། ཨ་ཡ། ད་དང་པོ་བདེ་ལམ་ནང་དུ་གསུངས་འདུག་བ། གཉིས་པ་དངོས་གཞི་ལ་གཉིས། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པ་ཟེར་དེ་བཤད། ད་དང་པོ་ནི་སྤྱི་བོའི་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ་ཟེར་ལ་ན་འོ་ཡ། ད་འཁོར་བ་སྤྱི་ཡི་སྡུག་བསྔལ་དེ་མར་སྒོམ་འོང་དུས་ཙམ་པ་ལས་ད་རང་གི་སྤྱི་བོ་ལ་ད་གང་ལྟར་སྦྱོར་ཆོས་གང་ག་སྔོན་དུ་བཏང་ནས་ཨ་ནི་ག་ད་རང་གི་ད་སྤྱི་གཙུག་ལ་དྲིན་ཅན་རྩ་བའི་བླ་མ་དེ་གསལ་ཏག་ཏག་མ་རེད་བ། སྤྱི་བོའི་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། བདག་གིས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ཚུལ་བཞིན་དུ་བསླབས་པས་ངན་འགྲོའི་སྡུག་བསྔལ་ལས་འདས་པའི་བདེ་འགྲོའི་གོ་འཕང་ཞིག་ཐོབ་ཀྱང་ཟེར། སྡུག་བསྔལ་རྩ་བ་ནས་སྤངས་པའི་ཐར་པ་ཞིག་མ་ཐོབ་ན་བདེ་བའི་སྐབས་སྐད་ཅིག་ཀྱང་མི་འདུག་སྟེ་ཟེར་ལ་ནོ། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་དང་ད་སྐྱེས་བུ་འབྲིང་དང་ཐུན་མོང་བ་དེ་གཉིས་བར་དུ་མ་མཚམས་སྦྱར་བ་དེ་ཐུགས་སྦྱར་བ་འོང་ད་མཚམས་སྦྱར་དེ་རེད་བ། རེད་བ། ད་ངས་སོ་སོ་གི་རེད་བ། བདག་གིས་མི་དགེ་བཅུ་སྤོང་གི་ད་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ཨ་ནི་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གང་དག་འོ་ད་ཚུལ་བཞིན་དུ་སྲུང་བྱས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ལ་ཚུལ་བཞིན་དུ་བསླབ་ནས། ཨ་ནི་ག་རེ་འོ་ད་བྱ་བ་རྗེས་མ་དེ་ལ་ངན་འགྲོའི་སྡུག་བསྔལ་ལས་ཨ་ནི་ཐར་བྱས། འོ་ད་ངན་འགྲོའི་སྡུག་བསྔལ་ལས་ཐར་ནས་ཨ་ནི་བདེ་འགྲོའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་ཟེར། སྡུག་བསྔལ་ཁོ་རང་གི་རྩ་བ་ནས་ད་ལྟ་སྤངས་ཡོད་མ་རེད་བ། སྡུག་བསྔལ་གྱི་རྩ་བ་སྤངས་ཡོད་མ་རེད། དེ་ཡིན་ན་སྡུག་བསྔལ་གྱི་རྩ་བ་ནས་སྤངས་པ་ཅིག་ཨ་ནི་ག་རེ་བ་སྤངས་པའི་ཐར་པ་ཡིན། འོ་ད་གནས་སྐབས་ལ་ཁོ་དེ་ག་ད་ལ་བདེ་འགྲོའི་ལུས་རྟེན་ཡིན་ལེན་བྱས་བདེ་བའི་ཨ་ནི་ག་རེ་སྐབས་སྐད་ཅིག་ཀྱང་བདེ་བ་དང་ཕྲན་བུ་ཕྲན་བུ་མྱོང་བ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་མཐར་ཁོ་དེ་ག་རེ་དེ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ། འོ་ད་ནི་ག་རེ། འོ་ད་དེ་ནི་ཡང་དག་པའི་བདེ་བའི་སྐབས་སྐད་ཅིག་ཀྱང་མི་འདུག་ཟེར་བ། མི་འདུག་འོ་ད་དེ་དཔེར་ན་བཞག་པ་དེ་དཔེར་ན་མི་ནག་ཅན་ཞིག་ཟླ་བ་གཅིག་ནས་གསོད་པ་ངེས་པ་ལ། ད་མི་དཔེ་གཅིག་གང་ལ་ཁྲིམས་འགལ་དཔེ་ཤུགས་ཆེན་པོ་ཞེ་པོ་ཞིག་བྱེད་མཁན་མི་ནག་ཅན་དེ་འདྲ་ཅིག་ཟླ་བ་གཅིག་གི་རྗེས་ལ་ཕར་ད་སྲོག་ཐོག་བཏང་ཡག་གི་ཐག་ཆོད་བསྡད་མཁན་དེ་འདྲ་ཅིག་རེད་བ། གསོད་པ་ངེས་ལ། དེའི་བར་དུ་ད་ཟླ་བ་གཅིག་གི་རྗེས་ལ་ཁོ་གསོད་པ་དང་ཆོད་པ་ཞིག་ད་ནི་ག་ལ། ཟླ་བ་གཅིག་མ་རེད་ཡི་བར་དུ་ད་ཉི་མ་རེ་རེ་བཞིན་ག་རེ། ཁྲིམས་ཀྱི་ལག་མཐིལ་དང་དབྱུག་པས་བསྣུན་པ་སོགས་ཀྱི་སྡུག་བསྔལ་དྲག་པོ་མྱོང་བ་ལ་འགའ་ཞིག་གིས་ངོ་ཆེན་སོགས་ཀྱིས་ད་ལྟ་དབྱུག་པས་བསྣུན་པའི་སྡུག་བསྔལ་མེད་ཀྱང་ཟེར། འོ་ཡ་ད་ཁོ་མི་ནག་ཅན་དེ་ཟླ་བ་གཅིག་རྗེས་ལ་གསོད་པ་ངེས་བསྡད་ཡ་བྱས། འོ་མ་གསོད་དང་ངེས་བསྡད་ཡ་བྱས། ད་མ་གསོད་ཡི་བར་དུ་ལ་དེ་ག་ད་ཉི་མ་རེ་རེ་བཞིན་དུ་ཨ་ནི་ཁོ་ལ། ཉི་མ་རེ་རེ་བཞིན་ཁྲིམས་ཀྱི་ལག་མཐིལ་ཟེར། ད་ཁྲིམས་ཀྱི་ལག་མཐིལ་ཟེར་བ་སྔོན་མ་ལས་ད་གང་ད། ཀྱི་གཟུགས་པོ་ལ་མ་དེ་ནས་ཐིག་དེ་ནས་བཅད་བྱས་ཨ་ནི་བཅད་པའི་སྡུག་ཅག་ཞེ་པོ་དེ་ནས་བཏང་ཡོད་ས་ནོ། འོ་ད་དེ་ལ་ཁྲིམས་ཀྱི་ལག་མཐིལ་ཟེར་དེ་ནས་ལབ་གོ་དོ། འོ་ལག་མཐིལ་དང་ཨ་ནི་ག་རེ་རྒྱུག་པ་གི་གཞུས་བྱས་གང་ལྟར་བསྣུན་པ་ལ་སོགས་པ་སྡུག་བསྔལ་དྲག་པོ་དེ་ཁོ་མྱོང་དགོས་པ་ལ་ཨ་ནི་ག་རེ་མི་གཞན་དག་དེ་ནས་ངོ་ཆེན་དེ་ནས་བཤད་ན་རེད་བ། གཞན་དག་གི་ངོ་ཆེན་དེ་ནས་བཤད་བྱས་འོ་ད་དེ་ནས་འོ་ཡ། ཉི་མ་རེ་རེ་བཞིན་དུ་ཁྲིམས་ཀྱི་ལག་མཐིལ་དང་དབྱུག་པ་བསྣུན་པ་ལ་སོགས་པ་དེ་འདྲ་གི་སྡུག་བསྔལ་མྱོང་མི་དགོས་པ་ཆགས་པ་ཡིན་ན་ཡང་ཟེར། འོ་ཡ། སྡུག་བསྔལ་དེ་མྱོང་མི་དགོས་པ་ཆགས་ཡིན་ན་ཡང་། ཨ་ནི་ཉི་མ་རེ་རེ་བཞིན་དུ་ཁོ་ཉི་མ་རེ་རེ་རྫོགས་འགྲོ་དུས་ཙམ་པ་ལ་ཁོ་ད་གསོད་ཡག་གི་སྡུག་བསྔལ་དེ་ཕར་ཇེ་ཉེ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 ་འགྲོ་གི་ཡོད་རེད་ཟེར། ཟླ་གཅིག་གི་རྗེས་ལ་ཁོ་གསོད་པ་ཐག་ཆོད་དེ་རེད་བ། འོ་དེ་ནི་ད་ཉི་མ་རེ་རེ་བཞིན་དུ་ཁོ་ལ་གསོད་པའི་སྡུག་བསྔལ་དེ་ལ་ཇེ་ཉེ་དུ་འགྲོ་བ་སོང་ཙང་། ཁོ་ལ་ཕར་ཅིག་ཉི་མ་རེ་རེ་བཞིན་དུ་ཁོ་དེ་ཁྲིམས་གཅོད་བཏང་ཡག་དེ་མེད་པ་ཡིན་ན་ཡང་ཁོ་དཔེ་སེམས་པ་ལྷོད་ལྷོད་བསྡད་ཡག་འདྲ་ཅིག་དེ་ཨ་ནི་བློ་ཅུང་ཟད་ཅིག་ཡོད་མ་རེད་བ་ཟེར། འོ་ད་དེ་དཔེ་ལ་ཆགས་ན་རེད་བ། འོ་ཡ། བདེ་བའི་བློ་ཅུང་ཟད་ཀྱང་མེད་པ་དེ་ནང་བཞིན་བྱས་ནས། འོ་ད་དེ་དཔེ་ལ་བཞག་ནས་ད་སྡུག་བསྔལ་ཁོ་རྩ་བ་ནས་སྤངས་པའི་རེད་བ། སྡུག་བསྔལ་ཁོ་རང་གི་རྩ་བ་དེ་སྤངས་ནས་ཐར་པ་ཞིག་མ་ཐོབ་ན། དེ་ནས་ག་རེ་གནས་སྐབས་གནས་སྐབས་ལ་ཨ་ནི་བདེ་འགྲོའི་གོ་འཕང་ཞིག་རེད་བ། འོ་ད་བདེ་འགྲོའི་གོ་འཕང་ཞིག་ཐོབ་པ་ཡིན་ན་ཡང་ཨ་ནི་ག་རེ་བདེ་འགྲོའི་ལུས་རྟེན་ལེན་ཡག་གི་ལས་ཀྱི་འཕེན་པ་དེ་རྫོགས་ཚར་བའི་རྗེས་ལ་ཨ་ནི་ག་རེ་ལས་ཀྱི་འཕེན་པ་ཟད་པའི་རྗེས་སུ་ལ་ཡང་ལས་ངན་སོང་དུ་ལྟུང་བྱས། འོ་ངན་སོང་ལ་ལྷུང་སྟེ་ཨ་ནི་ག་རེ་ཡང་སྡུག་བསྔལ་ཤུགས་དྲག་ལ་ཨ་ནི་ག་རྒྱུན་རིང་པོ་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་ཤིག་མྱོང་དགོས་པ་འདུག་འོ་མྱོང་དགོས་ཀྱི་འདུག་བསམ་བློ་བཏང་ནས་རེད་བ། བྱས་ཙང་ད་དེ་འདྲ་གི་བསམ་བློ་བཏང་ནས་ཨ་ནི་ག་རེ་འཁོར་བའི་སྡུག་བསྔལ་ལ་བསམ་བློ་བཏང་བྱས་ནས་ཨ་ནི་འཁོར་བའི་སྡུག་བསྔལ་དེ་ལ་ཐར་འདོད་ཀྱི་བློ་དེ་སྐྱེ་དགོས་ཀྱི་ཡོད་རེད་བ། འོ་ད་དེ་སོང་ཡ་རེད། ལགས་སོ་དགེ་བཤེས། ཨ་ཡ་ད་གཞན་ཡང་ཟེར་བ། གཞན་ཡང་འཁོར་བ་འདི་ལས་ཉོན་གྱི་དབང་གིས་བཞིན་བླངས་ཕྱིན་ཆད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཏེ་ཟེར་བ། ཡ་ད་དེ་ཙམ་དུ་མ་ཟད། ཨ་ནི་འཁོར་བ་ནང་ལོགས་ཨ་ནི་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་ཅིག་ལེན་ཕྱིན་ཆད་ལ། སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད། སྡུག་བསྔལ་གྱི་རང་བཞིན་རང་རེད་མ་གཏོགས་ཀྱི་སྡུག་བསྔལ་གྱི་རང་བཞིན་དེ་ལས་འདས་ཡོད་མ་རེད། ད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པའི་རྒྱུ་མཚན་དེ་ལ་ཨ་ནི་ག་རེ། དགྲ་གཉེན་དུ་འགྱུར་བ་དང་གཉེན་དགྲར་འགྱུར་བ་ལ་སོགས་པའོ། འདི་ནི་ག་རེ་ཕན་གནོད་བྱེད་པ་ལ་ཡིད་བརྟན་མེད་ལབ་དུས་ཙམ་པ་ད་གང་ལྟར་ངེས་པ་མེད་པའི་སྡུག་བསྔལ། ཨ་ནི་ངོམས་པ་མེད་པའི་སྡུག་བསྔལ་ཟེར་ལབ་དུས་ཙམ་པ་ད་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལ་དྲུག་གསུང་གི་ཡོད་རེད། དང་པོ་ངེས་པ་མེད་པའི་ཨ་ནི་སྡུག་བསྔལ་ཟེར་ན་རེད་བ། ནི་ག་རེ། ང་ཚོས་རེད་བ་ད་འཁོར་བ་ནང་འཁྱམས་བྱས་ད་ཚེ་སྔ་མ་གི་ཨ་ནི་ག་རེ་ཕ་མ་སྤུན་ཟླ་ལ་སོགས་པ་ག་འདྲས་ཀྱི་གཉེན་ག་འདྲས་ཀྱི་ཡོད་པ་ན་ཨ་ནི་ཚེ་རབས་རྗེས་མ་ཚོ་ལ་ཡང་གནོད་པ་བྱེད་མཁན་གྱི་དགྲར་འགྱུར་བ་དང་འདྲ་དང་། འོ་ད་ནི་ག་རེ་ཚེ་འདི་གི་ལས་ཨ་ནི་གནོད་པ་བྱེད་མཁན་གྱི་ཨ་ནི་ག་རེ་དགྲ་དེ་ཚོ་ཡང་ཨ་ནི་ག་རེ་བྱ་བ་རྗེས་མ་ཚེ་རབས་རྗེས་མ་དེ་ཚོ་ལ་ཨ་ནི་ག་རེ་འོ་ད་གཉེན་ལ་འགྱུར་བསྡད་མཁན། འོ་ད་དགྲ་གཉེན་ལ་ངེས་པ་ཡོད་མ་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། དགྲ་གཉེན་ལ་ངེས་པ་ཡོད་མ་རེད། འོ་ད་དེ་ཙམ་དུ་མ་ཟད་ཨ་ནི་ག་རེ་འགྲོ་བའང་མ་ངེས་པ་རེད་ཟེར་ལ་རོ། ང་ཚོས་ཨ་ནི་ག་རེ་ག་རེ་ལ་ལྷ་དང་མི་ཡི་དཔལ་འབྱོར་ཨ་ནི་ག་རེ་ཆེན་པོ་དང་ལྡན་པ་འོ་ད་དེ་འདྲ་གི་སྐྱེ་བ་ལེན་བྱས་ཡང་དེ་ནས་འཆི་འཕོས་ནས་ཨ་ནི་ཡི་དྭགས་དང་དུད་འགྲོ་ཉམ་ཐག་པ་དེ་འདྲ་གི་སྐྱེ་བ་ལེན་པ་དེ་འདྲ་དང་། ཡང་དེ་ནས་ངན་སོང་བ་དེ་ནས་ཡང་ཨ་ནི་ག་རེ་ཀྱི་རོ་དེ་ངན་སོང་གི་སྐྱེ་བ་དེ་འདྲ་ལེན་ནས་ཡང་དེའི་རྗེས་སུ་ལ་ཡང་ལྷ་དང་མི་ཡི་སྐྱེ་བ་ལེན་པ་ལྟ་བུ་ཨ་ནི་ག་རེ་འགྲོ་བ་མ་ངེས་པ། འོ་ད་འགྲོ་བ་དེ་འདྲ་ཡང་མ་ངེས་པ། དེ་ནས་ག་བདེ་སྡུག་མ་ངེས་པ་ཆགས་ཀྱི་ཡོད་རེད་ཟེར། ཕྱུག་པོ་དབུལ་པོ་འགྱུར་བ་དེ་འདྲ་དང་ཡང་དབུལ་པོ་དེ་ཡང་ཕྱུག་པོ་འགྱུར་བ་ལྟ་བུ། འོ་ད་དེ་འདྲའི་བདེ་སྡུག་མ་ངེས་པ། འོ་ད་བྱས་ཙང་དེ་འདྲའི་བསམ་བློ་གཏོང་བ་ཡིན་ན་འཁོར་བ་འདི་ལ་ངེས་གཏན་ལ་ངེས་པ་འདྲ་གང་ཡོད་མ་རེད་ཟེར་བ། ངེས་ངེས་ཐང་ཐང་འོ་ད་དེ་འདྲའི་ངེས་པ་གང་ཡོད་མ་རེད་ཟེར་ན་འོ་ད་དེ་འདྲའི་བསམ་བློ་གཏོང་བ་དེ་ལ་འོ་ཡ་ད་ངེས་པ་མེད་པའི་སྡུག་བསྔལ་བསམ་ཟེར་ན་འོ་ད་དེ་ཆགས་ཀྱི་རེད། འོ་ཡ། བྱས་ཙང་ད་དགྲ་གཉེན་མ་ངེས་པ་དང་འགྲོ་བ་མ་ངེས་པ་དེ་ཨ་ནི། དེ་ལྟར་ཡིན་པ་དེ་ནི་བཅོམ་ལྡན་འདས་ཀྱིས་ལས་རྣམ་པར་འབྱེད་པའི་མདོ་ནང་ལོགས་རེད་བ། འོ་བཅོམ་ལྡན་འདས་ཀྱིས་ལས་རྣམ་པར་འབྱེད་པའི་མདོ་ནང་ལོགས་དུ་གསུངས་ཡོད་རེད། ཨ་ནི་རྒྱ་གར་ཕ་གི་ལུང་པ་མ་ག་དྷ་ཟེར་ན་རེད་བ། ཡུལ་མ་ག་དྷ་ལ་ཨ་ནི་བསོད་སྙོམས་ལ་ཕེབས་ཡོད་རེད། བསོད་སྙོམས་ལ་བྱོན་པའི་ཚེ། དེ་ནས་བསོད་སྙོམས་ལ་བྱོན་པའི་སྐབས་ཅིག་ལ་ཨ་ནི་ག་རེ་མི་ཚང་གཅིག་རེད་བ། ཁྱིམ་ཚང་གཅིག་ནང་ལོགས་ཨ་ནི་ག་རེ། འོ་ད་ཁྱིམ་བདག་གི་ད་མི་ཚང་གཅིག་བྱས། འོ་ད་མི་ཚང་དེ་གི་ཨ་ནི་ཁྱིམ་བདག་གཅིག་རེད་བ། ཁྱིམ་བདག་ཁོ་རང་གི་པང་ཁ་ལ་ཨ་ནི་བུ་གཅིག་ཉལ་བསྡད་ཡོད་རེད། བུ་ཐོབ་པ་ཞིག་གི། འོ་དེ་ནས་ག་ཁྱིམ་བདག་ཁོ་རང་གི་ཨ་ནི་ག་ཉ་ཤ་ཟ་གི་ཡོད་རེད། ཉ་ཡི་ཤ་ཟ་ཞིང་ཟེར། ཨ་ནི་ཁོ་རང་ཁྱིམ་ཚང་ནང་ལོགས་ཨ་ནི་ཁྱི་ནག་པོ་ཡོད་ས་རེད་བ། ཁྱི་མོ་ནག་པོ་ཅིག་ཁྱི་མོ་ཨ་ནི་ནག་པོ་དེ་འདྲ་ཅིག་ཨ་འདི་དུས་ཡོད་པ་བྱས། འོ་ད་འདི་འདུག་པ་ལ་ཨ་ནི་ཉ་ཡི་རུས་ཁོག་ཏུ་སོང་ཨ་ནི། འོ་ད་ཁྱི་དེར་སྤྲད་དགོས་རེད། འོ་ད་དེ་འདུག་ཨ་དེ་འོ་ད་དུས་སུ་ཨ་ནི་ག་རེ་མོའུ་འགལ་གྱི་བུ་ཁོང་ཨ་ནི་ག་རེ་བསོད་སྙོམས་ལ་ཕེབས་པའི་གནས་སྐབས་སུ་འོ་ད་ཡུལ་མ་ག་དྷ་ལ་བསོད་སྙོམས་ལ་ཕེབས་པའི་གནས་སྐབས་སུ་འོ་དུས་སུ་གཟིགས་རེད་ཟེར་བ། འོ་ཡ་མི་ཚང་གཅིག་ནང་ལོགས། མི་ཚང་དེ་གི་ཨ་ནི་ག་རེ་ཁྱིམ་བདག་རེད་བ། འོ་དེ་གི་བུ་གཅིག་ཨ་ནི་ག་རེ་ལག་པ་པང་དུ་འདེགས་མཁན་དེ་འདྲ་ཅིག་ཨ་ནི་ཁོ་གི་ཉ་ཤ་ཟ་གི་ཟ་གི་བྱས། འོ་ཡ། ཁོ་ཚོའི་ནང་མི་དེ་ལ་ནང་དུ་ནང་ལོགས་ཁྱི་ནག་པོ་ཁྱི་མོ་ནག་པོ་ཅིག་ཡོད་པ་དེ་ཨ་ནི་ག་མདུན་ཉལ་དེ་ག་དེ་ལ་ཕར་ཉ་ཡི་རུས་ཁོག་དེ་སྤྲད་གི་སྤྲད་པ་འོ་ད་དེ་འདྲ་ཅིག་གཟིགས་རེད། དེ་གཟིགས་ནས་ཨ་ནི་ཁོང་གིས་མོའུ་འགལ་གྱི་བུ་ཁོང་གིས་ཨ་ནི་འདུག་སེ། དེ་རྣམས་ཀྱི་སྐྱེ་བ་སྔ་མ་གང་ཡིན་བརྟགས་ཏེ། ད་དེ་ཚོ་གི་སྐྱེ་བ་སྔ་མ་ག་འདྲ་ཞིག་ཡིན་འདུག་ཟེར་དུས་ཙམ་པ་མངོན་ཤེས་ཀྱིས་གཟིགས་ཡིན་ཟེར་བ། མངོན་ཤེས་ཀྱིས་བརྟགས་ནས་གཟིགས་ཡོང་དུས་ཙམ་པ་ལ། ཨ་ནི་ཡུལ་གཞན་ནས་འོངས་པའི་སྐྱེས་བུ་མཁས་པ་ཞིག་དེར་འཁོད་པ་ལ་གདམས་པ་ཟེར། འོ་ད་དེ་རྣམས་ཀྱི་སྐྱེ་བ་སྔ་མ་ནི་ག་འདྲ་ཡིན་ཟེར་དུས་ད་ཁོང་གིས་མངོན་ཤེས་ཀྱི་ཐོག་ནས་བརྟགས་བྱས་ཨ་ནི་དགོས་སུ་གཟིགས་ཡོང་དུས་ད་ལུང་པ་གཞན་པ་ཅིག་ནས་ཨ་ནི་ག་རེ་འོ་ད་ཀྱི། ལུང་པ་གཞན་པ་ཅིག་ནས་ཚུར་ཡོང་སྟེ་སྐྱེས་བུ་མཁས་པ་ཞིག་འོ་ད་དེ་དེར་མོའུ་འགལ་གྱི་བུ་བྱས་ཁོང་གི་འཁྲིས་ལ་སླེབས་ཡོད་ས་རེད་བ། འོ་འཁོད་པ་ལ་གདམས་པ་ཟེར་འོ་ད་ཁོང་ལ་དུ་གསུངས་འདུག་བ། ལུང་པ་གཞན་ནས་ཚུར་ཡོང་མཁན་མཁས་པ་དེ་ལ་ཨ་ནི་མོའུ་འགལ་གྱི་བུ་ཁོང་གི་མངོན་ཤེས་ཀྱི་ཐོག་ནས་ད་ག་ད་བོད་ཀྱི་སྐྱེ་བ་སྔ་མ་ནས་ག་འདྲ་གི་སྐྱེ་བ་ཡིན་ནའང་ཟེར་ན། འོ་ད་དུ་བརྟག་དཔྱད་བྱས་ཏེ་ད་ཁོང་གི་སྐྱེ་བ་སྔ་མ་ག་འདྲ་སྐྱེ་ཡོད་མེད་ཚང་མ་མཁྱེན་བྱས་ནས། ཨ་ནི་ལུང་པ་གཞན་ནས་ཚུར་ཡོང་མཁན་གྱི་ཨ་ནི་ག་རེ་འོ་ད་སྐྱེས་བུ་དེ་ལ་ཨ་ནི་འདི་འདྲ་འདི་རེད་ཟེར་ནས་འཁོད་པ་ལ་གདམས་པ་ཟེར། ཁྱིམ་བདག་འདི་ཁ་ཟས་སུ་ཟ་བའི་ཉ་དེ་ནི་ཁོ་རང་གི་ཕ་ཡིན་ཟེར། ད་ག་རེ་མི་ཚང་དག་གི་བདག་པོ་ཁྱིམ་བདག་དེ་གི་ཟ་ཡག་གི་ཉ་ཅིག་རེད་བ། འོ་ཉ་དེ་ཉ་ཆ་དེ་ཨ་ནི་ག་རེ་ཁོ་རང་གི་སྐྱེ་བ་སྔ་མ་གི་ཁོ་རང་པ་ཕ་རེད་འདུག་བ། འོ། ཁྱིམ་བདག་འདི་གི་ཁ་ཟས་ཟ་བའི་ཉ་ཆ་དེ་ནི་ཁོ་རང་གི་ཕ་ཡིན་ཟེར། ཁོ་རང་པ་ཕ་རེད་ཟེར་བ། ཉ་དེ་གི་སྐྱེ་བ་སྔ་མ་དེ་ཁོ་རང་པ་ཕ་ཡིན་ཟེར། ཕ་རེད་ཟེར། ཕ་ཡིན་ཟེར། ཁྱིམ་གྱི་རྒྱབ་ན་རྫིང་བུ་ཞིག་ཡོད་པ། ད་ཁྱིམ་བདག་དེ་གི་ཁང་པ་གི་རྒྱབ་ལོགས་ལ་ཨ་ནི་ག་རེ་འདུག་ཟེར་ཡ། ཆུ་གི་རྫིང་བུ་ཡོད་ས་རེད་བ། ཆུ་གི་རྫིང་བུ་ཞིག་ཡོད་པ་ལས། ཉ་མང་པོ་ཟོས་པའི་ཚེ་འཕོས་པ་དང་ཉ་རྣམས་ཀྱི་ནང་དུ་སྐྱེས་ཟེར། འོ་ད་མི་ཚང་ཁོ་རང་གི་ཁང་པ་གི་རྒྱབ་ལོགས་ཀྱི་ད་ང་ཆུ་རྫིང་གི་ནང་ལ་ད་ང་ཉ། འོ་ན་ཉ་ཡི་སྐྱེ་བ་ལེན་བྱས། ཨ་ནི་ད་ཉ་ཡི་སྐྱེ་བ་ལེན་དུས་ཙམ་པ་ཡང་ཉ་དེ་ཡང་ལེན་ཟ་བྱས། ཡང་དེ་ནས་ཤི་ནས་ཡང་ཤ་དེ་ནས་ཉ་ཡི་སྐྱེ་བ་ལེན་བྱས། འོ་འདུག་ཟེར་ནས་ཨ་ནི་ཁོ་གི་ཉ་ཡི་སྐྱེ་བ་མང་པོ་ཅིག་རིང་སྐྱེ་ལ། ཨ་ནི་ག་རེ་འོ་ད་དེ་འདྲ་བྱས་ནས་ཁོ་གི་ཉ་དེ་བསད་ཟ་བྱས། ཁང་པ་ནང་ར་ཁོ་རང་གི་ཁྱིམ་ཚང་དེ་གི་མི་ཚང་དེ་གི་རྒྱབ་ལོགས་ཀྱི་རྫིང་བུ་གི་དེ་ནང་ཉ་དེ་བསད་བྱས་ར་བ། འོ་ཉ་དེ་བསད་རེད་ཟེར། བུ་འདི་ལན་བརྒྱ་ཕྲག་དུ་མས་བསྐྱུར་ཞིང་ཟོས་ཀྱང་སླར་ཡང་སྐྱེས་ཟེར། འོ་ད་བུ་དེ་གིས་ཨ་ནི་ཉ་དེ་ཟ་བྱས། ཡང་ཁོ་དེ་ནས་ཉ་དེ་ཚེ་འཕོས་ནས་ཡང་ཤ་དེ་ནས་རྫིང་བུ་དེ་ནས་སྐྱེ་བ་ལེན་བྱས། ཡང་ནས་ཡང་དུ་དེ་འདྲ་བྱས་ལན་མང་པོ་རིང་ལ་འོ་ད་དུ་བྱས་ནས་ཤི་རེད་ཟེར། དེ་ཡང་དེ་ཁོ་རང་གི་དེ་རེད་འདུག་བ། པ་ཕ་རེད་འདུག་བ། པ་ཕ་དྲུང་ནས་ཉ་ཡི་སྐྱེ་བ་ལེན་བྱས། འོ་ད་དེ་རེད་འདུག་བ། འོ་ལན་དུ་མར་བསྐྱུར་ཞིང་ཟོས་ཀྱང་སླར་ཡང་ཡང་སྐྱེས་པ་དང་ཟེར། ཁྱི་མོ་འདི་ནི་ཁོ་རང་གི་མ་ཡིན་ཟེར། འོ་ད་དེ་ཁོ་རང་མི་ཚང་དེ་གི་སྒོ་འགྲམ་ན་ཡོད་དེ་ཁྱི་མོ་ནག་པོ་དེ་ཨ་ནི་ཁོ་རང་ཨ་མ་ཡིན་ཟེར་བ། ཁོ་རང་ཨ་མ་དྲུང་ནས་ཁྱི་མོ་ལ་སྐྱེ་བ་ལེན་ཟེར་བ། འོ་ཁོ་རང་གི་ཁྱི་མོ་འདི་ནི་ཁོ་རང་གི་ཨ་མ་རེད་ཟེར། ཡིན་ཏེ། ཆགས་པའི་ཟིལ་གྱིས་གནོན་པས་སུ་ལའང་སྦྱིན་པ་མ་བྱིན། ཚུལ་ཁྲིམས་མ་བསྲུངས་པས་ཁྱིམ་ལ་འཁྱག་བཞིན་དུ་ཚེ་འཕོས་ནས་ཁྱི་མོ་སྐྱེས་ཟེར། འོ་ཁོ་རང་གི་ཨ་མ་དེ་ད་ག་ན་སེར་སྣ་ཚ་པོ་ཞེ་པོ་ཟེར་བ། ག་ན་ཆགས་པའི་ཟིལ་གྱིས་གནོན་ནས་ཨ་ནི་སུ་གང་ལས་པའི་གི་སློང་མོ་བ་དེ་སླེབས་ན་སྦྱིན་པ་སྐྱེས་བཏང་མ་དྲག་བྱས་རོ། འོ་ད་སྦྱིན་པ་མ་བཏང་། ཨ་ནི་ཚུལ་ཁྲིམས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ནི་རྩ་ནས་མ་བསྲུང་བ་བྱས། འོ་ད་ཁོ་ཨ་མ་ཁོ་རང་ཨ་མ་འཆི་ཁ་ལ་མོ་ལས་ཁོ་རང་གི་ཁྱིམ་ཚང་དེ་ལ་ཞེ་པོ་ཆགས་པ་ཞེ་པོ་ཞིག་བྱས་བྱས། དེ་ནས་ཁྱི་འཕོས་ནས་དེ་ཙམ་མ་ལས་ཨ་ནི་ཁྱིམ་ཚང་དེ་གི་ཁྱི་ལ་སྐྱེ་བ་ལེན་ཟེར་རོ། འོ་ད་ཁྱི་མོ་སྐྱེས་པ་རེད། ཚེ་འཕོས་ནས་ཁྱི་མོ་སྐྱེས་པ་དེ། ཨ་ནི་ག་རེ་འོ་ཡ། ཁྱི་མོ་སྐྱེས་པ་ཕྱིས་སུ་ཡང་སྐྱེ་བར་འགྱུར་ཟེར། ད་ནི་ག་རེ་ཁྱིམ་ཚང་དེ་གི་བདག་པོ་དེ་ན་ཀྱེ་རོ། ག་རེ་ཟེར་བ་ད་ག་ད་ནང་མི་དེ་གི་བདག་པོ་པ་ཕ་ཡོད་བ། འོ་དེ་གི་པང་ཁ་ལ་ཐོགས་དེ་གི་སྤུ་གུ་ཡོད་བ། འོ་པང་ན་འདོགས་པའི་བུ་ཆུང་དེ་ནི་ཨ་ནི་ག་རེ་ཆུང་མ་ལ་ཞེ་པོ་བྱས་པ་ཞིག་སྟེ། ཨ་ནི་ག་རེ་ད་ལྟ་ཁོ་རང་གི་སྐྱེ་དམན་ཡོད་རོ། འོ་སྐྱེ་དམན་ལ་ཨ་ནི་ག་རེ་ཀྱི་ད་ག་ད་མི་གཞན་པ་གི་ཨ་ནི་ག་དགའ་པོ་བྱས་བྱས། ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཞེ་པོ་བྱས་པ་དེ་འདྲ་ཅིག་རེད་འདུག་ག། ད་དེ་ཨ་ནི་ཁོ་རང་གི་ག་ད་ཁྱིམ་བདག་ཁོ་རང་གི་གཡོ་ཐབས་བྱས་ནས་ཨ་ནི་ཁོ་རང་གི་ད་སྐྱེ་དམན་ལ་ཨ་ནི་ག་རེ་འོ་ཡ་ཞེ་པོ་བྱས་པ་མཐོང་འོང་དུས་ཙམ་པ་ཁོ་ད་ག་ད་དེ་གི་ཁོང་ཁྲོ་ལངས་བྱས་གཡོ་ཐབས་བྱས་ཁོ་བསད་འདུག་བ། ཁོ་བསད་བྱས་ཁོ་བསད་ནས་ཨ་ནི་ག་ད་མི་ག་ལ་བ་ལ་ད་གང་པ་བསད་ཡག་གི་མི་དེ་ཨ་ནི་ཁོ་རང་གི་སྐྱེ་དམན་ལ་ཆགས་པ་ཤུགས་ཆེན་པོ་དེ་འདྲ་གི་ཐོག་ནས་ཨ་ནི་ཤི་རང་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་དེ་སྤུ་གུ་ལ་སྐྱེས་སོང་འདུག་བ། ག་ད་ངོ་སྤུ་གུ་དེ་ནི་ཨ་ནི་ག་རེ་ཁོ་རང་གི་ཁྱིམ་བདག་དེ་གི་ཨ་ནི་ག་སྐྱེ་དམན་ལ་ཨ་ནི་ག་རེ་འོ་ཞེ་པོ་བྱེད་མཁན་གི་དེ་རེད་འདུག་ག་ད་འོ་སྐྱེས་ནས་དེ་ཁོ་རང་གི་བསད་རེད། ཁོ་རང་གི་བསད་ནས་ཨ་ནི་ཁོ་རང་གི་སྤུ་གུ་ལ་སྐྱེས་ཟེར་རེད། ད་ཁོ་རང་པང་ཁ་ཉར་དེ་གི་སྤུ་གུ་དེ་ག་ད་ཁོ་རང་གི་དགྲ་ཆགས་དེ་རེད་ད། རོ། འོ་ཡ་པང་ན་འདོགས་པའི་བུ་ཆུང་འདི་ནི། ཆུང་མ་ལ་ཞེ་པོ་བྱས་པ་ཞིག་སྟེ། མཚན་མོ་ཞིག་ཁྱིམ་བདག་འདི་ཡི་གཡོ་ཐབས་ཀྱིས་བསད་པའི་བུད་མེད་འདི་ལ་ཆགས་པས་འདི་ཡི་རིང་དུ་སྐྱེས་པ་ཡིན་གསུངས་ཟེར། འོ་ད་དེར་བཤད་ད་དེ་ཡིན་དུས། ཁོ་རང་གི་པང་ཁ་ལེན་དེ་གི་སྤུ་གུ་དེ་ནི་ཁོ་རང་གི་བསད་ཡག་གི་དགྲ་དེ་ཆགས་བསྡད་ཡོད་རེད། ཁོ་རང་གི་ཟ་ཡག་གི་ཉ་དེ་ནི་ཨ་ནི་ག་རེ་ཁོ་རང་པ་ཕ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཀྱི་མ་སྤྲུལ་སྐུ་མ་སྤྲད་ས་གི་ཁྱི་དེ་ནི་ཁོ་རང་ཨ་མ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ནི་ག་རེ། འོ་བྱས་ཙང་། ཁྱིམ་བདག་དེ་གི་ཨ་ནི་ག་རེ། ཁྱིམ་བདག་ཁོ་རང་གི་ཚེ་དེ་གི་པ་ཕ་དང་ཨ་མ་གཉིས་པོ་དེ་ཨ་ནི་ག་རེ། དེ་ནས་ཤི་ནས་ཨ་ནི་ག་རེ་གཅིག་ཉ་ཡི་སྐྱེ་བ་ལེན། གཅིག་ཁྱི་ཡི་སྐྱེ་བ་ལེན་འདུག་བ། དེ་ནས་ག་རེ་ཁྱིམ་བདག་ཁོ་རང་གི་ཆུང་མ་དེ་ལ་ཞེ་པོ་བྱེད་མཁན་དེ་ནི་ཁོ་རང་གིས་བསད་ནས་ཨ་ནི་ཁོ་རང་སྤུ་གུ་ལ་སྐྱེ་བ་ལེན་འདུག་བ། འོ་དེ་ཡིན་ག་རེ་ད། ནི་ག་རེ་འདི་ནས་གང་ལ་ངེས་པ་ལ་འོ་ད་བཅོམ་ལྡན་འདས་ཀྱིས་ལས་རྣམ་འབྱེད་ཀྱི་མདོ་ནང་དུ་གསུངས་པ་རེད། ཡ། འོ་ཡ་ད་དེ་རིང་བར་གྱི་ཆུ་ཚོད་6་པ་ད་ཡིན་ཚར་ཞིང་ད་དེ་རིང་ད་ག་ཚོད་ཡག་ལ་མ་ད་རོ། འོ་ད་དེ་ཡིན་དུས་ད་གང་ལྟར་ཐར་པ་དོན་གཉེར་གྱི་བློ་བཤད་པ་ལ་སྔོན་ལ་ནི་ག་རེ་འཁོར་བའི་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད། འཁོར་བའི་སྡུག་བསྔལ་དགོངས་བྱས། ད་འཁོར་བའི་སྡུག་བསྔལ་དེ་ལ་བས་ཀྱི་དགོངས་ནས་ནི། སྡུག་བསྔལ་དེ་བས་མི་འདོད་ཡ་སྡུག་བསྔལ་དེ་ཤུགས་དྲག་པོ་འདྲ་ཅིག་ད་བློ་སླེབས་སོང་ན་ནི་སྡུག་བསྔལ་དེ་ལ་བྲལ་འདོད་ཀྱི་བློ་ཐར་པ་དོན་གཉེར་གྱི་བློ་དེ་སླེབས་ཡོང་གི་རེད་ཟེར་བ་དེ་ཡིན་ད། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་དྲུག་བྱས། སོ་སོའི་སྡུག་བསྔལ་བསམ་པ་ཟེར་ན་ད་རིམ་པས་ཀྱིས་ནི་ད་སོང་ཡིན་ནོ་ཡིན་དུ་ཤོད། སློབ་ཚན་རྗེས་མ་ནང་དུ་ཤོད་ཅིག་བྱས། ད་དེ་རིང་ད་ག་ཡག་ནང་མ་དུས་ཚོད་རྫོགས་ཚར་ཤག་འོ་ད་དེ་བྱས་ནས་ཨ་ནི་ཁ་སང་འདི་གཅིག་གི་ཡང་སྔོན་འགྲོ་ཁྲིད་ཆེན་བཤད་ཀྱི། ཨོ་དེ་སེ་འགྲེལ་བཤད་རྒྱག་རོགས་ལགས་སོ། སྔོན་འགྲོ་ཁྲིད་ཆེན་ལྔ་ལ་འོ་རོགས་ད་ག་ད་སྐྱབས་འགྲོ་བྱས། ཨ་ནི་ག་རེ་ཕྱག་དང་དེ་ནས་ཡིག་བརྒྱ་མཎྜལ། གསོལ་འདེབས་དེ་དམིགས་བརྩེ་མ་ཟེར་ན་རེད་བ། ད་དེ་ངས་པར་པར་ངས་གལ་དུ་སེ་ང་ཚོ་གི་ཚོགས་པ་རྒྱས་པ་འོ་དེ་ནང་ལོགས་ངས་འགྲེལ་བཤད་བྱས་ཟེར་འདུག་སེ་བ་བཏང་འོང་ཟེར་བ། འདི་བར་དུ་བཤད་ན་ཡང་དུས་ཚོད་མང་པོ་ཞིག་དེ་གས་འགྲོ་གི་འདུག་ཟེར་བ། དེ་ནས་བར་བར་ངས་བཤད་བྱས་ན་འདུག་བཏང་ཡོང་ཟེར་བ། འདུག་སེ་གནང་ལ་ཟེར། འདུག་ཅི་རང་དེ་རེད་ད་ཡག་ཞིག་ཟེར་བ།